ད་ཅི་དེ་ཡིན་དང་ན། འདི་ར་སྦྱོང་ཚན་འདི་ཅི་འགྲེལ་བཤད་ཟིག་དཔེ་ཆ་འདི་གི་སྦྱོང་ཚན་འདི་ཅོ་སློབ་གྲོགས་ཚང་མ་གི་ཞིག་གི་ཅིག་ལྟ་དགོས་གི། འདི་ཞིག་གི་ཧ་གི་འདི་ཆུ་སོང་ང་དཔེ་ཆ་མ་ལྟ་ཁྱོད་རང་གི་འདི་ཁྱོད་སྦྱོང་ཚན་འདི་ཁྱོད་ནང་དོན་འདི་ཧ་གོ་ག་གོ་མེད་གི། ཧ་གོ་སོང་དུས་ད་ཁྱོད་ཆུ་ཚད་ཅིག་ཐོན་འདུག་འདི་ཧ་གོ་མེད་ན་ཁྱོད་ཕྱིར་ར་ཡང་གོ་ལེ་ང་མ་བཤད་ཅིག་བལྟས་ཡ། ཞིག་ཅིག་ལྟ་རྒྱུ་གལ་ཆེན་རེད། ད་ཁྱོད་སྐད་བརྡ་རིག་པ་སྤྱི་བཤད་འདི་གི་མ་ཁྲིད་ལ་ཁྲིད་བཏང་ན་ཁྱོད་དུས་ཚོད་76གི་རིང་ང་ཁྱོད་དུས་ཚོད་འཕྲོ་བརླག་མ་བཏང་ཟིག་ན་བཏང་བཏང་ན་ད་འཕྲོ་བརླག་བཏང་བཏང་ན། ད་འཕྲོ་བརླག་བཏང་བཏང་ན་ཁྱོད་འདིའི་ནང་ནས་དགའ་ན་ཆོག་གི་མི་དགའ་ན་ཆོག་གི། སློབ་གྲོགས་ཚང་མ་གི་ཞིག་གི་ཨམ་གཙིགས་ལྡན་ནས། ཨམ་གཙིགས་ལྡན་ཟིག་ཡོད་ར། ད་ཉན་ན་མི་འདོད་ན་ར་ཨམ་གཙིགས་ལྡན་ནས་ཞིག་གི་ཧྲ་ལ་ཟིག་ཅི་ན་ཧྲ་ཁ་ན་མ་ཟིག་རེད། ད་འདི་མ་བཤད་གོ་ངས་འདི་གི་ཅི། འདི་གི་འདི་ར་ཡིན་གྱི་ན་ད་ཅི་གསལ་བྱེད་ཀྱི་ཡི་གེ་ར་དབྱངས་ཀྱི་ཡི་གེ་སྐོར་འདི་ཅི་བཤད་ཚར་སོང་ནོ། བཤད་ཚར་སོང་ན་ཅི་རི་མོ་འདི་ལྟ་སོང་འདི་ངས་ཤོ། ཅི་འདི་ཅི་རི་མོ་འདི་ཅི་ལྟ་དགོས་གི། ཅི་ཅིག་ལྟ་ད་འདི་རི་མོ་འདི་དག་གོ། ད་གསུང་གི་ཡིན་གྱི་ན་ཁི་འདི་དག་གོ་ཡིན་གྱི་ན་ཅི་འདི་ར་གྲོ་ནོ་འདི་དག་གོ། ད་དབྱངས་ཀྱི་ཡི་གེ་ཚད་ལྡན་གྱི་ཡི་གེ་དབྱངས་བརྒྱད་པོ་གི་འདུག་ནི་ར། ད་ཅི་དཔེ་ཆ་ཐོག་ན་ཡོད་ནོ་འདི་ར། དེ་ན་ད་ཐིག་ནི་འདི་ཅི་ཁི་གཉིས་ཀ་བཤད་གོ་ནོ་གི་ལྕེ་གི་ཚིག་ཟེར་འདི་རི་མོ་འདི། ལྕེ་ཁ་ནང་གི་ལྕེ། འདི་ར་སོང་ག་འདི་ལྟ་ཅི་ན་ཁི་རི་མོ་བྲིས་དང་ད་འདི་མོ་རི་མོ་ཟིག་གི་ལོག་སོང་ནི། ད་འདི་ཅི་ཞིབ་འཇུག་བྱེད་དུས་ཆེད་དང་གཞུང་དེ་འཆད་དུས་ཆེད་དུ། ད་ཅི་འདི་མོ་ཅི་དང་། དེ་ཅི་དང་ན་ད་འདི་གི་ཐིག་སྐུད་འདི་དག་གོ་ཅི་ན་ཅི་ཅི་དེ་ཐིག་སྐུད་འདི་ཚང་མ་འདི་གི་མྱིང་ཅི་ན་མཐོ་དམའ་ཟེར། དབྱངས་གི་མཐོ་དམའ་ཟེར་ནི་འདི། ད་འདི་དབྱངས་དམའ་བ་རེད། འདི་དབྱངས་མཐོ་བ་རེད། ད་མཐོ་བའི་དབྱངས། འདི་དམའ་བའི་དབྱངས་ཟེར། ད་འདི་ཁ་ལྟ་ནི་ད་འདི་མཐོ་བའི་དབྱངས་མཐོ་ཙམ་གྱི་དབྱངས་འདྲ་བ་ནི་འདི། འདི་འདི་འདི་ན་མཐོ་དམའ་ཞིག་གོ་ནི་འདི་ཁ། དེ་གི་ད་འདི་ཁ་ཆེ་ཞིག་གོ་གོ་ཟེར་ན་འདི་སྔ་གཞུག་ཟེར་ན་དབྱངས་གི་སྔ་གཞུག་ཟེར་ན། འདི་མྱིང་སྔོན་མའི་དབྱངས་ཟེར་འདི་ཆོ། སྔོན་མའི་དབྱངས། འདི་ཆོ་དཀྱུས་མའི་དབྱངས་ཟེར་འདི་ཆོ། དབྱངས་དཀྱུས་མ་དབྱངས་དབུས་མའི་དབུས་མའི་དབྱངས། འདི་དབྱངས་གཞུག་མ་ཟེར། གཞུག་མའི་དབྱངས་ཟེར། ད་འདི་གཅིག་གི་སྔ་གཞུག་ལྟར་དུ་ཡོད་རེད། དེ་གི་ད་ཐིག་སྐུད་འདི་གི་འདི་ཚ་འདི་ཚ་ཐིག་སྐུད་འདི་གི་ཧ་ནང་ཚུར་ནང་ཧ་ནང་ཚུར་ནང་ཧ་ནང་ཚུར་ཐིག་སྐུད་གཅིག་གཉིས་གསུམ་བཞི་ལྔ་ཡོད་ནོ་འདི་ཡན་ཆད་མན་ཆད་གཉིས་ཀྱི་མཚོན་དོན་རེད་འདི་གཉིས། ད་ཐིག་སྐུད་འདི་ཚ་ན་ཡོད་ནོ་ཚང་མ་ཁ་ཤག་ཤག་བྱེད་ཤེས་དགོས་ནི། ཨི། ཨེ། འདི་ཨི། ཨེ། ཨེ། ཨ། ཨ། ཨེ། ད་ཁ་ཤག་ཤག་བྱེད་ཤེས་དགོས། ཐིག་སྐུད་འདི་ཚུར་ནང་ན་ཡོད་ནོ་ཚང་མ་ཁ་གོར་གོར་ལས་ཡོང་། ད་འདི་ལྟ་བུ་སོང་ཟེར་ན་ཨི། འདི་ཆེ་ལོག་གོ་ཟེར་ན་ཨི། ཨུ། ཨི། ཨུ། ཨི། ཨུ། འདི་གཉིས་ཁྱད་པར་དབྱངས་འདི་གཉིས་ཁྱད་པར། མཐོ་དམའ་གི་ཆེད་ལས་སོང་ན་ཁི་གཉིས་གཅིག་རེད། གཉིས་ཀ་རེད། མཐོ་བའི་དབྱངས་རེད། འདི་ཨི་དང་ཨུ་གཉིས་ཀ་ཨ་མ། མཐོ་དམའ་གཉིས་ཀ་གཅིག་རེད། ད་གང་ནས་མ་གཅིག་ཟིག་ཟེར་ན་འདི་སྒོར་སྒོར་དང་སྒོར་སྒོར་མ་ཡིན་པ། ཐིག་སྐུད་ཁ་དེ་ཐིག་སྐུད་འདི་ཚ་ན་ཡོད་གོ། འདི་དག་ཐིག་སྐུད་འདི་གི་ཚུར་ནང་ན་ཡོད་ཀ་ར། དེ་བཞིན་དུ་ད་འདི་ར་ཐིག་སྐུད་འདི་ར་ཡོད་ནི་འདི། ད་ཅི་འདི་མཐོང་ན་ཆེད་དུ་ཆེད་དུ་ཆ་རིམ་ད་ཤེས་ཡོད་ནི་མ་རེད། དཔེ་ཆ་ཐོག་ན་འདོད་ལ་ཡོད་ནི་ཅི་ཨ་ཡང་། ད་ཚད་ལྡན་གྱི་དབྱངས་བརྒྱད་པོ་འདི་ཐིག་སྐུད་འདི་གི་འདི་ཚུར་ནང་ན་ཡོད་ནི་འདི། འདི་ཚ་ན་མེད་ནོ་འདི། ཨུ། ཨ་ཞབས་ཀྱུ་ཨུ། ཨུ། ཆུ། ཨུ། ཨུ། ཨུ་ཟེར་ན་འདི་ཡར་ཆུ་མར་ཆུ་ཡང་འདི། ཞིག་ཐུག་ཐུག་ཨུ། འདི་ཆི་ཟེར་ན་ཨུ། ཨུ། ཨུ། འདི་ཨོ། ཨོ། འདི་ཨོ། འདི་དང་ལྟར་ཨོ། ཨོ། ཨ། ཨོ། ཨུ། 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 ད་འདི་ཆོ་ཚང་མ་གི་ཐུན་མོང་གི་ཁྱད་ཆོས་ཟིག་ནོ་ཆི་ཟེར་ན་ཚང་མ་ཐུན་མོང་བ་སྤྱིའི་ཁྱད་ཆོས་ཟིག་ནོ་ཚང་མ་ཆུ་སྒོར་སྒོར་ཡིན་པ། སྒོར་སྒོར་ཡིན། དེ་ཡིན་ནོ་ད་ཁ་ཐིག་སྐུད་གི་འདི་ཐིག་སྐུད་འདི་གི་འདི་ཚ་ན་བཞག་ནོ་འདི། ཤེས་ག་དེ་གི་ད་འདི་ར་ད་ཚད་ལྡན་གྱི་དབྱངས་བརྒྱད་པོ་ཡིན་ན་ཆོག་ཨི་ཡིན་ན་ཆོག་ཨེ་ཡིན་ན་ཆོག་ཨེ། ཨ། ཨི། ཨེ། ཨེ། ཨ། འདི་ཆོ་སྔོན་མའི་དབྱངས་ད་ཁ་ཐིག་སྐུད་ཚང་ལ་ཤག་ཤག་བྱེད་ཁ་ཤག་ཤག་ཟེར། འདི་ཆོ་ཐིག་སྐུད་ཧ་ནང་ཚ་ནང་འདི་སྒོར་སྒོར་གྱི། ཨུ། ཨུ། ཨོ། ཨོ། འདི་ད་ཨ་ར་ཨ་འདི་གཉིས་འདི་ཨ། ཨོ། འདི་གཉིས་ཁྱད་པར་ཆི་ཟེར་ན་ཅི་སྟེ་ར། མཐོ་དམའ་ཆ་སོང་ན་གཉིས་ཀ་རེ་དམའ་བའི་དབྱངས་རེད། འདྲ་འདྲ་ནི་ཁྱད་པར་ཅིག་ཡོད་མ་རེད། ད་གང་ནས་ཁྱད་པར་ཡོད་གོ་ན་སྔ་གཞུག་འདི་སྔོན་མའི་དབྱངས་འདི་གཞུག་མའི་དབྱངས། དེ་མ་ཚད་ཀི་ཆི་ཟེར་ན་འདི་སྒོར་སྒོར་ཅན་འདི་སྒོར་སྒོར་མ་ཡིན་པ། འདི་མྱིང་ཆི་རྒྱ་སྐད་ཀྱི་ཆན་ཨ། ཀྲུང་ཨ། ཤི་ཨ། ཐུག་ཤི་གོ། མྱིང་ཧ་ནི་ད་ཐུག་མྱིང་ཧ་ནི་བཏགས་ནོ། འདི་སློབ་གྲོགས་ཚང་མ་གི་ཤེས་གི་ངེས་རྒྱུ་འདི་གཅིག་རེད། དེ་འདྲ་ད་འདི། འདི་ད་འདི་ར་ད་དབྱངས་ཟིག་ད་མང་ང་ཟིག་ཡོད་ནི་ཆི་སོང་ཨ་ཙི་ར་ད་དབྱངས་འདི་ཚང་མ་ཡིན་གྱི་ན་ཁི་ག་ གཞུང་གི་རེའུ་མིག་ལྟར་དུ་དབྱེ་དགོས་ནི་རེད། རེའུ་མིག་ལྟར་དུ་འདི་བཀོད་སྒྲིག་འདི་ཚང་མ་ཡིན་གྱི་ན་རང་ང་ཚོ་ཚོ་གོ་གནས་ཚང་མ་རང་ང་ཚོ་ཚོ་ལ་བཞག་ནོ་ནི་མ་རེད། ཁི་ཆོ་ཡིན་གྱི་ན་བརྗོད་ཐབས། ཁི་ག་གཅིག་ནས་སྔ་གཞུག་ཆི་སྒོར་སྒོར་ཧ་ནི་གི་ད་བཞག་ནོ། འདི་ར་ཡོད་ནོ་འདི་ཚད་ལྡན་ཅན་ཡང་བརྒྱད་གི་ནང་གི་ཨི་ཨུ་འདི་ར་ཡོད་གི་འདི། འདི་ཨིག་རེད་འདི། འདི་ཡང་འདི་གཉིས་ཨུ་དང་ཨིག་གཉིས་ཁྱད་པར་ཆི་རེད་ཟེར་ན། མཐོ་བ་ཡིན་པ་འདྲ་འདྲ་རེད། ཁི་གཉིས་ཁྱད་པར་གང་ནས་ཤོར་སོང་ཟེར་ན་ཆུ་སྒོར་སྒོར་མ་ཡིན་པ་འདི། འདི་སྒོར་སྒོར་ཡིན་པ། ཨུ། ཨིག། ཨུ། ཨིག། འདི་གི་ཁྱད་པར། འདི། ཨི། ཨུ། འདི། འདི་གི་ཁྱད་པར་ཆི་རེད་ད་སྒོར་སྒོར་མ་ཡིན་པ་འདི་སྒོར་སྒོར་ཡིན་པ་རེད་ར། འོ་དེ་ཁ་ད་ཆི་ཡང་ཚང་མ་ད་ཁིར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 ་ལྟ་དགོས་འདུག་ཡང་འདི་ར་ཆ་ཚོད་ཐ། དེ་དང་འདི་ཅི་ན་གསལ་བཤད་ཅིག་གི་རེད་ད་འདི་ཡོད་གི་རི་མོ་ཙིག་ཟིག་ངས་འདི་ཆ་ཤས་མི་འབེག་འདི། འདི་ཆ་ཤས་ཅིག་མ་བས་ཐ་ར་ད་འདི་ཆི་བྱ་དགོས་ནོ། འདི་ནམ། ཨོ་ད་འདི་ཁའི་ལྟ་བུ་འདི་ཆོ་ལྟ་བུ་མཚོན་རྒྱུ་ན་ཅི་འདི་ཁའི་ལྟ་བུ་མཚོན་རྒྱུ་ན། ད་འདི་གསལ་བྱེད་ཀྱི་རི་མོ་འདི་ཚང་མ་ཆུ་གི་སྒྲ་སྐྱེ་རྩིས་ཀྱི་སྒྲ་ཡོང་ག་ར། ད་སྐྱེ་དངོས་ཀྱི་སྒྲ་འདི་སྐྱེ་གནས་ཀྱི་རིམ་པ་ལྟར་དུ་བསྒྲིགས་ནོ་འདི་ཁ། ད་སྐྱེ་ཆུ་གི་སྒྲ་ནང་ན་ཡ་མཆུ་དང་མ་མཆུ་འདི་ཡ་མཆུ་དང་སོ་ར། སྐྱེ་རྩིས་ཀྱི་ནང་ན་སོ་གི་བར་འདི་སྐྱེ་རྩིས་ཀྱི་ལ་ན། སྐྱེ་སོ་གི་བར་འདི་སྐྱེ་རྩིས། སི། ཟི། ས། ཟ། ས། ཟ། དེ་ཡིན་ཐ་མོ་ར་འདི་སོ་བར་གི་འདི། སྐྱེ་རྩིས་དཀྱུས་མ་ཟིན་འདི། སྐྱེ་རྩིས་དཀྱུས་མ་ཟིག་གི་ནང་འདི་ད་སྐྱེ་རྩིས་དཀྱུས་མ་ད་ཅི་འདི་དཔེ་ཆ་ཐོག་ན་ར་ནོར་འདུག་ནོ་འདི། ཅི་ཤེས་དགོས་ནོ་ད། ད་ཅི་བ་གི་དཔེ་ཆ་ཐོག་ན་ཆིག་འདུག་ནོ་ཅི་ཤེས་སོང་འདི། ད་ཅི་བལྟས་ནོ་ཧ་གོ་སོང་ནོ་རྟགས་རེད། འདི་དཔེ་ཆ་ཐོག་ན་ད་སྐྱེ་རྩིས་དཀྱུས་མ་ད་སྐྱེ་རྩིས་དཀྱུས་མ་གཉིས་ཡོང་སོ་མེད་གི་རེད་ར། འོ་ད་ད་ལྟར། དེ་ཡིན་སོང་ན་འདི་སྐྱེ་རྩིས་སྔོན་ར་ར། སྐྱེ་རྩིས་སྔོན་ཨ་ཅེ་ཙ་ཚ་ཛ་ཝ། སྐྱེ་རྩིས་སྔོན་འདི་ཁ་ཚང་སྐྱེ་རྩིས་སྔོན་འདི་སྐྱེ་རྩིས་སྔོན་མའི་གི། སྐྱེ་རྩིས་སྟེང་མའི་གི། སྐྱེ་རྩིས་འོག་མའི་གི། ད་འདི་འདི་ན་སྐྱེ་རྩིས་དཀྱུས་མ་མ་རེད། འདི་སྐྱེ་རྩིས་སྔོན་མ་རེད། སྐྱེ་རྩིས་སྔོན་མའི་གི། ད་སྐྱེ་རྩིས་སྟེང་སྐྱེ་རྩིས་འོག་ག་ད་ཁི་གཉིས་ཀ་སློབ་ཁྲིད་ཡིན་ནོ་ཤེས་ནོ་ཧྲ་ནོ་ཡིན་ན་དཔེ་ཆ་ཐོག་ནས་ར་ད་ཅི་ཡོད་གི་ཅི་ཐོག་ན་ཆོག་འདི་མོ་ཟེར། ད་ར་རེ་རེ་རེད། ད་སྐྱེ་གི་ལོ་མའི་སྒྲ་ཟེར་ནོ། སྐྱེ་གི་ལོ་མའི་སྒྲ་ཟེར་གོ་ནོ་འདི་དག་གོ་ཅི་ཡིན་གྱི་ན་སྐྱེ་རྩིས་དང་སྐྱེ་དངོས་གཉིས་བར་ན་ཡོད་ནོ། ད་དབྱིན་ཇི་སྐད་ཀྱི་ཆ་ཡིན་ན་ཟེར་གོ་ནོ་དེ། ཆ་ཡིན་ན་མ་རེད་དེ། ཆ་ཡིན་ན་ཆུ་སོང་ཉན་ཉན་ཡང་ཞིག་ར་ད་ཆ་ནིས། ཆའི་ནིས་མ་རེད། Chinese. Cheer. Cheer. Sheer. I'm sure. ངས་ཤེས་གི་ཤེས། I'm sure. Sure མ་རེད། Sure. Sure. ད་དེ་གི་ད་འདི་གི་སྒྲ་གདངས་འདི་དབྱིན་ཇི་སྐད་ལ་སྒྲ་སྐད་ཀྱི་གདངས་འདི་སྐྱེ་ལོ་མའི་སྒྲ་འདི་ཡོད་གི། ཆོ་མེད་གི། བོད་གི་སྐད་ཆ་ན་མེད་གི། དེ་དབྱིན་ཇི་སྦྱང་འདི་གི་ཅི་ཅི་cheers གོ་ནོ་ར་sheers གོ་ནོ། དེ་ད་སྐྱེ་སོ་བར་འདི་ཨ་ནི་ཨ་ཅིག་ཞིག་མཉམ་པར་ཅོག་ལུགས་ཚིག་དེ་སྦྱང་གོ་ནོ་ཡིན་ཐལ། ད་སྐྱེ་དངོས་ཀྱི་སྒྲ་ཡིན་གྱི་ན་སྐྱེ་དངོས་དེ་ལ་འདི་ཨ་ཅི་སྐྱེ་དངོས་སྔོན། ད་སྐྱེ་དངོས་སྔོན་མ་ད་འོ་ཅིག་གི་བོད་སྐད་ཀྱི་ཅ་ཆ་ཅ་སྒྲ་དང་རེད། ཅ་ཆ་ཇ་ཉ་ཟེར། ད་སྐྱེ་དངོས་དཀྱུས་མ་ད་ལྷ་སའི་སྐད་ཀྱི་ཀ་ཡ་བཏགས་ཀྱ་ཁྱ་གྱ་ཟེར་གོ་ནོ་དེ་རེད། ད་སྐྱེ་དངོས་གཞུག་མ་དང་སྐྱེ་རྩ་གཉིས་དོན་གཅིག་པ་རེད། ཀ་ཁ་ག་ང་ཆོ་འདིའི་ནང་ན། དེ་ནི་ད་སྐྱེ་ཆུང་གི་སྒྲ་བོ་ད་ཀ་ཁ་ག་ཁ་ཟ་ཁ་སི་ཏན་ཅི་འདི་ཡི་གུར་གི་སྐད་ཆ་ར་སོག་སྐད་ར་དེའི་ནང་ད་སྒྲ་གདངས་འདི་ཡོད་གི་མོ། ཀ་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 ཁ་ག་ཀ་ཁ་ག་ད་མ་ཀ་ཁ་ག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 ་དང་དེ་ཅི་འདར་དགོས་གི་ཡ། ཨོ་ཅོ་ར་ར་ཟེར་ན་ཅི་འདར་ཐུབ་གི་མ་ར། སྐྱེ་རྩིས་འོ་ཅི་ཨོ་ཀ་འདར་ཐུབ་གི་ཅི་ཚང་མ་ནི། སྐྱེ་ཆུང་འདར་གི་ཤོ། ཀ་ཁ་འདི་ཅི་འདར་གི་ཤོ། འདར་མི་ཐུབ་ག་ད་འོ་ར། ཨོ་ད་འདི་ར་སྐྱེ་ཆུང་གི་སྒྲ་འདིའི་ནང་ན་མང་ང་ཡོད་གི། དེ་ནས་སྐྱེ་དངོས་ཀྱི་སྒྲ་འདི་ཞིག་གི་གལ་ཆེ་ནི་ད་འགྲེང་བུའི་སྒྲ། འགྲེང་བུའི་སྒྲ་ད་ཆ་ལོག་ཤེས་ན་ཧ་རེད། ཧ་ཨ་གི་ནང་ཧ་དེ་རེད། ཧ་དེ་རེད། ཧ་ཡོད་ཀ་ཧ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 ་གི་སྐྱེ་གནས་གང་ན་ཡོད་གི། ཧ་ཧ་གི་སྐྱེ་གནས་གང་ན་ཡོད་གི། མེད་གི། ཧ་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 གི་སྐྱེ་གནས་གང་ན་ཡོད་གི་ན་ད་ཡོད་ཡོད་རེད། མེད་པ་མ་རེད། ཡོད་པ་རེད་ཟེར་གི་ཡོད་རེད། ད་གང་རེད་ཟེར་ན་ད་ཧ་མགྲིན་པ་ནང་། མགྲིན་པ་གི་ནང་གི་འུ་ཟོ་མགྲིན་པ་ཁོག་སྟོང་ཀ་ད་དེ་ཁོག་སྟོང་ཟེར་བ། མགྲིན་པ་གི་སྦུ་གུ་ནང་ཀ་སྦུ་གུ་ནང་གི་ཤ་གནད་དེ་ཚོ་ཡིན་གྱི་ན་གྲུམ་བུ་བྱས་ནས་ད་ཡོང་དགོས། ཧ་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  དེར་རྒྱ་སྐད་ལ་ཧ་ཡོད་ནི་མ་རེད། ཧ་མེད་སོང་ནོ་དེ་གི་དབྱིན་ཇིའི་སྐད་ན་ཆི་ཟེར་ན་ཁུ་བོ་ཁུ་བོ་ཁུ་མོ། ཁུ་མོ་ལ་ཆི་ཟེར་གོ་གི་ཡ། ཁུ་མོ་ལ་དབྱིན་ཇི་སྐད་གི་she ར་ཟེར། ཁོ་ལ་he ར་ཟེར། He ཟེར་ནོ་དེ་he རེད། དེ་he མ་རེད། རྒྱ་སྐད་ནང་ན་ཧ་གི་སྒྲ་མེད་ནོ་དེ་གི་ད་ཁི་ཆོས་he is my student. He is my friend. He མ་རེད། དེ་he is my friend. He is my student. He རེད། དེ་ཧ་གི་སྒྲ་རེད། ད་འདི་ཞིག་གོ་ན་ཧ་གི་མགྲིན་མགོ་འདྲ་བོ་ཀ་ཧ་གི་སྒྲ་རེད། ཧ་གི་སྒྲ་མ་རེད། དེ་འདི་ཡང་ཨ་ཅེ་བོད་སྐད་གི་ན་ཧ་མེད་གི། དཔའ་རིས་སྐད་ཆ་ན་མཚམས་མཚམས་ན་ཧ་ཅང་ལ་ཆི་ན་ཧ་ཅང་། ཧ་ཅང་། དེ་མ་ར་ཟེར། ཤོང་ག་ཧ་ཅང་ར་ར། ཧ་ཧ་ཅང་། རྒྱ་ཤི་ཤི་ཟེར། ས་ལར་ཤི་ཤི་ཟེར། ཤི་ཤི་ཟེར་ནི་ཟེར་སྒྲ་དེ་ཟོ་ག་ཨོ་དེ་དོ་ཁོ་ཡི་གེ་བོད་ཡིག་གི་འབྲི་དུས་གི་ཆེ་དྲོ་ག་ཧི་ཧི་ར་མོ། ཧི་ཧི་ཟེར་ཀློག་རྒྱུ་མ་གཏོགས་ཤི་ཤི་ཟེར་མི་ཀློག་ག་ཤི་ཤི་ཟེར་ན་ཧ་ཞིག་སྒྲ་དང་དེ་ཨ་ཆོ་ཡོད་ནི་མ་རེད། ཡིན་ན་ཡང་ད་རྒྱ་སྐད་ཀྱི་ཤན་ཞིག་རྒྱ་བོད་གཉིས་ཀྱི་ས་མཚམས་ཀྱི་བོད་ཐམས་ཅད་ཀྱིས་ཀློག་ཤེས་ནི་རེད། རྒྱ་སྐད་ར་རྒྱག་གོ་ནི་བོད་སྐད་རྒྱག་གོ་དེ་ནི་ཁི་ཤི་ཤི་ཟེར་ན་བ་ནི་རེད། ད་རྒྱ་སྐད་གཅིག་ར་མི་ཤེས་ས་མཚམས་དེ་ནི་ཤི་ཟེར་ན་ཁི་གི་ཧ་གི་སྒྲ་བྲིས་བཏང་ན་ཧི་ཧི་ཟེར་བྲིས་ནི། ཨ་ཆོ་ཧ་ཨ་ཟེར་ན་ཡི་གེ་འདི་འདི་གི་སྒྲ་གདངས་ཆི་ཟེར་ན། འདི་གི་སྒྲ་གདངས། འདི་གི་སྒྲ་གདངས་མ་རེད། འདི་ཧ་ཟེར་ཀློག་ནི། འདི་ཧ་ཟེར་ཀློག་ནི། ད་འདི་གི་སྒྲ་གདངས་སོ་ཧ་རེད། ད་ས་ཆ་ལ་ལ་ན་ཧ་འདི་ཆི་ན་ཧ་ཞེས་ཀློག་གི་ནོ་ར་ཡོད་ནི་རེད། ཅི་ཆུང་ན་མྱི་ཧ་ཅང་བཟང་གི་ཟེར་ན་ཁི་གི་ཧ་ཅང་གི་བཟང་གི། ཧ་ཅང་གི་བཟང་། ཡ་ད་མི་རིགས་ཀྱི་ནང་ན་ཧི་ཧི་ཟེར་ནི་ཟོ་ག་ཧི་ཧི་ལ་ཁི་ཆི་ཟེར་ན་ཧི་ཧི་ཟེར། ཧི་ཧི། ཤོང་ག་ཧི་ཧི་རུ་མོ་ར། ཧི་ཧི་མི་རིགས་རུ། ཧི་ཧི་མི་རུ་མ་རུ་ཧི་ཧི་མི་རུ། ད་འདི་ཁན་གྱི་ན་སྒྲ་གདངས་གན་གྱི་ན་ཁི་རྩེ་མོའི་ཁྱད་པར་དུ་མོ་རུ། འདི་དུ་མོ་རུ་དེ་ད་འདི་གི་མ་ནང་ན་ཅིག་སྟེ་ད་གསལ་བྱེད་ཅིག་གི་སྒྲིག་ཡིག་བཞག་ནོ་ཀ། ད་ཅིག་ལྟ་ཤིག་གོ། ཡི་གེ་གཅིག་གཅིག་གཅིག་ཧ་ནི་རིམ་པ་བཞིན་དུ་འདི་ཆི་ཟིག་ཀློག་རྒྱུ་འདི། གར། ཁི་གི་ཅི་ཡར་ར་སྟེ་ཡར་ར་ནི་ད་ཁི་ཨ་ཅི་སྐྱེ་གནས་ཅིག་བཙལ་རྒྱུ། འདི་གི་སྐྱེ་གནས་གང་ན་ཡོད་གི་ཟེར་ན། སྐྱེ་དངོས་གཞུག་མ་ཟིག་ཡོད་ཀ། སྐྱེ་དངོས་གཞུག་མ་དང་གང་ཉིད་དོན་གཅིག་རེད། སྐྱེ་ས་ཉིད་དོན་གཅིག་རེད། སྐྱེ་དངོས་གཞུག་མ་དང་སྐྱེ་ས་ཉིད་དོན་གཅིག། མཚམས་མཚམས་ན་སྐྱེ་དངོས་གཞུག་མ་ར་ཟེར་དགོས། སྐྱེ་རྩ་ར་ཟེར་དགོས། ད་སྐྱེ་རྩ་དང་སྐད་འཕྲད་པ་རེད་མོ་ར། འདི་ཅི་རོགས་ད། གང་ན་ཡོད་གི། ཀ་ཟེར་དུས་གང་ན་འཕྲད་འདུག་ག། ཁྱེད་ད་ཐ་ད་ན་ད་ཟེར་དུས་གང་ན་ཡོད་གི། འདི་ར་ཡོད་ག། དེ་ཀ་སྐྱེ་རྩ་རེད་མོ་ར། ན་ཀ་ཟེར་དུས་གང་ན་ཡོད་གི། ཁྱེད་རོགས་ད་འདི་ཁ་ན་ཀ་ཟེར་དུས་ཁ་ན་གཅིག་ལྟོས་ར། སྐྱེ་ས་ར་ར། འོ་ལ་སྟེང་ན་ཡོད་གི། སྐྱེ་ས་ར་གཉིས་སྐད་ཟེར། ད་སྐད་དེ་ལ་ཡང་ས་སྐད་གཉིས་སྐད་ཞིག་བཏང་ནས་ཧ་ར་ད་ཀ་འདི་ཉ་འཕྲད་ནོ་རེད་མོ་ར། དེ་གི་ད་ཆེ་དེ་ད་འདི་གི་སྐྱེ་གནས་བཙལ་དགོས་ན་འདི་གི་སྐྱེ་གནས་བཙལ་དགོས་ན་ད་ཚང་མ་ད་ཅི་བཙལ་ཐུབ་ནི་རེད། ག། ད་འདི་ནི་ཤེས་ནོ་རེད། ག་ཁ་ག། འདི་ག་རེད། འདི་ཡི་གེ་ཟིག་ཆིག་སོང་ཟིག། འདི་ཐོག་ན་ཚེག་འདི་མོ་ཟིག་ནི་འདི། ག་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 འདི་གཉིས་ཁྱད་པར། ཧ་ག་ག། ད་འདི་ཁྱེད་ཀློག་ཤེས་རྒྱུ་རེད། འདི་ཡི་གེ་འདི། ད་ཁྱེད་ཀློག་མི་ཤེས་ད་ངས་ཁྱོད་ཐབས་འཚོལ་རྒྱུ་རེད། འདི་སྔོན་མ་ཤེས་སྐྱེ་གནས་གང་ན་གི་བཙལ་རྒྱུ་རེད། ཁྱེད་སྐྱེ་གནས་བཙལ་རྒྱུ་རེད། ཡ་ར་སྐྱེ་གནས་བཙལ་རྒྱུ་ར། ཁོ་སྐྱེ་གནས་གང་ན་གི་འདི་ཁ་སྐྱེ་གནས། སྐྱེ་དངོས་དཀྱིལ་མ་ར། སྐྱེ་དངོས་དཀྱིལ་མ་ར། ད་འུ་ཆོས་འདི་ཡིན་གྱི་ན་འདི་གི་ཡི་གེ་འདི་ལྷ་སའི་སྐད་གི་ཀ་ཡ་བཏགས། ཁྱེད་སློབ་གྲོགས་ཁྱེད་ཀྱིས་ཀློག་ཀ་ཡ་བཏགས། ཨོ། ཅ་ཅ་ཆ་ཅ་ཉ་ཅ། ཅ། ཀ་ཡ་བཏགས། ཅ། སྒྲ་གདངས་གཅིག་པ་རེད། མ་རེད། ཡ་ཁྱེད་ཟེར་ནི་རེད། ཁྱེད་མ་རེད། ཁྱེད་ཀྱིས་ཀློག་ཅ་ཅ་ཆ་ཅ་ཉ་ཅ། ཀ་ཡ་བཏགས། ཁྱད་པར་ཡོད་གི་སློབ་གྲོགས་ཚོ། ཁྱོད་ཡར་གཅིག་ལོངས། ཁ་ཧ་ར་གཅིག་འཁོར། སྐྲག་གི། ཡ་དེ་ནས་ཡིན་གྱི་ན་ཅ་གཅིག་ལོངས། ཅ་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 འདི་ཅ་འདི་ཅ་རེད། རི་མོ་ཅ། མྱུར་དུ་མྱུར་དུ་ཀློག་ངས་ཁྱོད་འདྲི། ཡ་ཁྱེད་ཀྱིས་ཀློག་ངས་ཁྱོད་གཅིག་འདྲི། ཡ་ཁྱེད་དང་མོ་ཁྱེད་ཀློག་ཁྱེད་གང་ཡིན་ནོ་མ་ཤེས། མ་ཀ་ཡ་བཏགས་མ་ཟེར། མྱུ་གུ་རེ་ཅ་དང་ཀ་ཟེར་ཐལ་ཀློག་ཡ། གང་ཡི་གེ་གང་འདོགས་ར། ཡ་དར་ཅིག་ཀློག་དར་ཅིག་ཀློག་ཡ། གང་འདོགས་ར་ཡི་གེ། ཅ་ཆ་ཅ་ཉ་ཅ་རེད་པ། མ་རེད། ཡ་ཁྱེད་མ་ཤེས། སྒྲ་གདངས་གང་ཡིན་ནོ་མ་ཤེས། ངི་ཆི་ཅིག་གང་རེད། ཡ་ཁྱེད་སྒྲ་གདངས་གཅིག་ཀློག་དར་ཅིག་ཀློག་ ཁྱེད་མི་འདྲ་ནོ་ཤེས། ཁྱེད་ས་ན་ཤེས་ནོ་ཤེས། ངི་ཆོ་མ་ཤེས་ལ་ལོ། ད་ཅིག་ལོ། སྒྲ་གདངས་གཉིས་ཁྱད་པར་ཡོད་ག་ཡ་ད་ཅིག་ལོ། ད་ཅིག་ལོ། ཨོ་ད་ཚོ་ཁྱད་པར་ཡོད་ག་ཡ་ད་ཅིག་ལོ་ཡང་། སྔ་མོ་དེ་ཁོ་ཡི་གེ་གང་རེད། གཞུག་མོ་དེ་ཁོ། ཨོ་ད་ལྟ་ཧ་རེད་ད་ཞིག་ཡ་ཡ་ཞིག་དེ་ད་ད་ཅིག་འདི་ཀ་ད་འདི་དེ་ཁོ་ཆི་ན་ད་ད་ཅིག་གི་སློབ་གྲོགས་འདི་ཀ་ཡ་བཏགས་ཀྱ་ཟེར་ནོ་སྒྲ་གདངས་ལྟར་ཅི་ཡི་ཧ་གསལ་བཤད་ཡི་གེ་ཐོག་ཀ་ཡ་བཏགས་ཀྱ་ཟེར་ལྷ་སའི་སྐད་གི་ཟེར་ད་ཁྲིད་བཞག་དང་། འདི་སྒྲ་གདངས་འདི་ངེས་དགོས་ན། ཀ་ཡ་བཏགས་ཟེར་དང་གུག་རྟགས་བཏགས་ག་གུག་རྟགས་ཟེར་དང་ལྷ་སའི་ཡིག་སྐད་ཟེར་བཞག་བཞག་དང་ན་ད་སུ་ཛ་གི་ད་སྒྲ་གདངས་འདི་ངེས་ཤེས་ཡ། ད་ཡི་གེ་འདི་དག་ཁོ་ཅ་རེད། ད་འདི་རྒྱལ་སྤྱིའི་སྒྲ་རྟགས་འབྲི་སྲོལ་ཐོག་ན་འབྲི་སྲོལ་མ་གཅིག་ནི་རེད། ཁྱེད་དཔེ་ཆ་འདི་སྟེང་ན་འདི་ཁ་བྲིས་ཆོག་གི་འདི། རྒྱལ་སྤྱིའི་སྒྲ་རྟགས་འབྲི་སྲོལ། འདི་ཡི་གེ་འདི་རེད། ཁིར་གི་ཡི་གེ་ཐོག་ན་འདི་ཁ་བྲིས་ཆོག་གི་འདི་ཁུར་བྲིས་ཆོག་མོ་ཨ་ར། ཁྱེད་ད་འདི་དག་ཁོ་འདི་ཁ་འབྲི་གི་འདུག་ནི་འདི་ཁ། འདི་ཉ་གཅིག་རེད། ཤེས་ག་འབྲི་སྲོལ་མ་གཅིག་མ་གཏོགས་གཅིག་རེད། ད་སྤྱིར་ད་རང་རྒྱལ་གི་སྐད་བརྡ་རིག་པ་མ་ཐམས་ཅད་གི་སྒྲ་གདངས་འདི་མཚོན། ཅི་བོད་ཡིག་གི་ཅ་འདི། ཆ་ར་འདི་ཆོ། ད་ཡི་གེ་འདི་ཁ་མཚོན་རྒྱུ་རེད། ཅི་སྟེ་ཨ། འདི་ཆོ་ཡིན་རྒྱུ་ན་འདི་ཁ་འབྲི། ད་འདི་ཁ་རྩང་ར་ཅི་བྲིས་བཏང་ནི། ཅི་འདི་ཆོ་འདི་ཁ། ཡི་གེ་འདི་གི་མཚོན་རྒྱུ་འདི། ད་ཡིན་ན་ཡང་ཅི་དཔེ་ཆ་འདིའི་ཐོག་ན་འདི་ཁ་བྲིས་ཆོག་གི་འདི། ཡི་གེ་འདི་རེད་འདི། འདི་ད་དོན་ལ་གཅིག་རེད། ཁྱོད་བརྡ་རྟགས་འབྲི་སྲོལ་མ་གཅིག་ནི་མ་གཏོགས། དེ་གི་ད་སློབ་གྲོགས་ཚང་མ་གི་ཡིན་གྱི་ན་རི་མོ་འདི་ཞིག་གི་རི་མོ་འདི་ཞིག་གི་ཆོས་ཉིད་ཡོད་ནི་རེད། འདི་ས་ཚང་མ་སྐྱེ་གནས་རེད། འདི་ས་ཚང་མ་བརྗོད་ཐལ་ནི་ཅིག་དེ་ག་འདི་ས་སྐྱེ་གནས་སྒྲ་རྟགས་ད་སྒྲ་འདོན་སྟངས་གི་ཡོད་ནི་ཅིག་འདོན་སྟངས་འདི་ཅིག་ད། འདི་དགག་སྒྲ་ཟེར་འདི། དགག་པའི་ཡི་གེ་ད་ཡི་གེ་འདི་གི་སྐྱེ་གནས་བཙལ་སྟངས་ཟེར་ཅིག་ཡར་བཙལ་ཡི་སོང་ན་ངོ་མ་ཤེས་སྐྱེ་གནས་ཚོ། ཆུ་སྒྲ་ནང་གི་ཡ་མཆུ་མ་མཆུ་རེད་འདི། དེ་ནས་ད་བརྗོད་ཐལ་ཚོ་དགག་པའི་ཡི་གེ་རེད། འུ་ཅི་བརྗོད་ཐལ་ལ་རིགས་བརྒྱད་འདྲ་མ་ཟེར། དགག་སྡུད་ཀྱི་སྒྲ། ན་སྒྲ། འདར་སྒྲ། ཆིག་སྒྲ། ཐ་སྒྲ། ལྡིར་སྒྲ། དབྱངས་ཕྱེད་ཀ་འདི་མོ་ཟིག་མང་ཟིག་ད་དེའི་ནང་གི་ཁིར་ག་ཡིན་གྱི་ན་དགག་པའི་ཡི་གེ་རེད། འདི་ཀློག་འདི་དུ་ཁོ་ཀློག་ན་ཟེར་ནས་འུ་ཅི་འདི་ཀློག་རྒྱུ། དེ་ནས་ད་འདི་ནང་གི་དགག་པའི་ཡི་གེ་ནང་གསེས་གི་ཡང་འདི་དང་ཉོག་ཟེར་འདི། སྒྲ་ལྡན་སྒྲ་མེད། ད་སྒྲ་མེད་ཀྱི་ཡི་གེ་རེད། སྒྲ་ལྡན་མ་རེད། ཨོ། སྒྲ་མེད་ཀྱི་ཡི་གེ་ནང་ནས་ཡང་ཁ་ཕྱིར་ན་སྲོག་ཆེན་སྲོག་ཆུང་ཁྱད་པར་གོ་འདི། ཁ་སྲོག་ཆུང་རེད། སྲོག་ཆེན་མ་རེད། དེ་གི་ད། ཨོ་དགག་པའི་ཡི་གེ་དང་སྒྲ་སྲོག་ཆུང་ཆུ་ལས་སྐྱེས་པ། ད་ཡི་གེ་འདི་ད་ཐོན་དང་ནི་རེད་ཡ། སྒྲ་གདངས་འདི་ད་འདི་གི་ཐོན། དེ་བཞིན་དུ་ད་གསལ་བྱེད་ཡིན་གྱི་ན་90ལྷག་ཡོད་ནོ་འདི་ཚང་མ། ད་ཁྱེད་ཤེས་ནོ་ཚང་མ་ཤེས་ནི་ད་འདྲ་མི་ཤེས་ནོ་འདྲ་འདྲ། འདི་ཚང་མ་ད་ཁྱེད་ཀློག་ཤེས་ནོ། ཡི་གེ་འདི་ཁྱེད་ཀློག་ཡི་གེ་འདི་ཆི། དཀོན་མཆོག་ན་འདི་ངས་ཁྱོད་བཤད་འདི་ཨ་ཅེ་ལྷ་རེད། ལྷ། ལ་ཧ་བཏགས་ལྷ། ལྷ། ལྷ་ཟེར་གོ་ནོ་ཡི་གེ་འདི་རེད་འདི། རྒྱལ་སྤྱིའི་སྒྲ་རྟགས་ཀྱི་ཡི་གེ་གཅིག་གཅིག་ཡི་གེ་གཅིག་རེད། ཨ་ཅེ་བོད་ཡིག་གི་ཡི་གེ་གཉིས་ཡོང་འདོད་ཐ། ད་འདི་སྐད་བརྡ་རིག་པ་སྨྲ་བ་ཧན་ཚང་མ་གི་མཉམ་པར་ཟིག་འཇོག་གོ་གི། འདི་ཆི་ཟིག་ག་ཆི་ཟིག་ག་བོད་ཡིག་ག་གཉིས་ཐོན་ཐོན་ན་འདི་ཡི་གེ་གཉིས་ཀྱི་ཡོད། ལ་ཟིག་ར་ད་ཧ་ཟིག་བྲིས་ཆོག་གོ་མི་འདི། ར། ཨ་ཅེ་རྒྱལ་སྤྱིའི་སྒྲ་རྟགས་ཀྱི་ཡི་གེ་འདི་རེད། ད་འདི་ཁ་བྲིས་ཆོག་ན་འདི་རེད། འདི་རེད། ཁ་ཡིག་གཟུགས་གཅིག་ཨ་ཅེ་བོད་ཡིག་གི་ཡིག་གཟུགས་གཉིས་ཀྱི་ཉན་སོང་། འདི་ཚང་མ་མཉམ་པར་ཟིག་འཇོག་ད་དེང་སང་མ་མཐའ་ར་དེང་སང་ལ་ཧ་བཏགས་ལྷ་ཟིག་ཀློག་གོ་གི་མོ་ཨ་བ། ད་དང་མ་ཆི་ཀློག་གོ་ནི་མི་ཤེས་གི་ཨ་ཅེ། ཨོ། ནང་གི་ལྷ་ལ་ཡིན་གྱི་ན་ལ་ཧ་ཟིག་ཀློག་གོ་ན་ཨ་ཐང་། ལ་ཧ། ལ་ཧ། ཕལ་ཆེར་དེ་ཁ་ཀློག་གོ་རྒྱུ། དེ་ཁ་ཀློག་ནི་དེ་ཡི་གེ་ལ་ར་ཧ་གཉིས་ཐོན་ནི་ཡིན་རྒྱུ། ཡིན་ནའང་དེང་སང་ལ་ཧ་ཟིག་ཀློག་གི་མེད་གི་མོ། ལྷ། ལྷ་ཟིག་ཀློག་གོ་གི། འདི་ལྷ་རེད། ད་ཁྱེད་འདི་ལྷ་འདི་ཤེས་སོང་ན་ད། འདི་ཤེས་སོང་ན་ད་མ་ནང་མོ་འདི་གཉིས་ཀ་ཆི་ཟེར་ན་ཁི་གཉིས་དང་འདི་ཆི་གི་སྲོག་ཆུང་མ་རེད། འདི་ཆི་ན་དང་སྒྲ་དང་འདི་རྙོག་སྒྲ་གི་ཁྱད་པར། འདི་སྒྲ་མེད་དང་སྒྲ་དེ། ད་ལྷ་འདི་ལ། ཧྲ། ར། ས། ཟ། ལྷ། ཟ། ཧྲ། ཞ། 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 ད་འདི་ཤེས་གི་འདི། འདི་ར་ཤེས་གི་འདི། འདི་ར་ཤེས་གི་འདི། ད་འདི་ཧ་ནི་ཅི་ཡེ་ར་འཁོར་དུ་ད་ཅི་ནི། ཨོ་དེ་ཁ་ད་ཅི་རི་མོ་འདི་ཤེས་གི་ཅིག་སྟེ། དེ་ཤེས་ར་ད་ཅི་གསལ་བྱེད་དང་དབྱངས་གི་དབྱེ་བ། དེ་ནས་ཡིན་གྱི་ན་ཁྱད་ཆོས། ཚང་མ་ད་ཅི་ད་བཤད་ཚར་སོང་ནི་རེད། འདི་ཤེས་གི། གལ་ཆེན་རེད། དེ་དང་ད་ཅི་སྦྱོང་ཚན་འདི་གཅིག་ལྟ་ར། སྦྱོང་ཚན་འདི་ཁོང་ཚོ་ན་ཁི་དང་མོ་ཆི་ཟིག་གོ་ཟེར་ན་དབྱངས་དང་གསལ་བྱེད་གཉིས་ཀྱི་ཁྱད་པར་ཅི་ཡིན་དུ་ཟེར། ད་འདི་ཅི་བོད་གི་བརྡ་སྤྲོད་ནང་ན་དུ་ཅི་འབྲི་མི་ཉན། ཅི་དབྱངས་དང་གསལ་བྱེད་གཉིས་ཀྱི་ཁྱད་པར་རང་རེའི་དཔེ་ཆ་འདིའི་ཐོག་ན་ཕྱོགས་གསུམ་གྱི་སྒོ་ནས་བཤད་གོ་ནོ་དེ་ལྟ་དགོས་ཨ། སྐྱེ་དངོས་ཀྱི་དབྱངས་དེ་ཕྱོགས་གང་དག་ནས་དབྱེ་འབྱེད་བྱས་ཆོག་ཟེར། ད་འདི་སྐྱེ་དངོས་ཀྱི་དབྱངས་ཟེར་གོ་ནོ་འདི། ད་དབྱངས་དེ་ལ་ལྕེ་རྩེ་གི་དབྱངས། སྐྱེ་དངོས་ཀྱི་དབྱངས། གདངས་ཅན་གྱི་དབྱངས། སྣ་ཅན་གྱི་དབྱངས། ལྕེ་སྒྲིལ་བའི་དབྱངས་ལ་སོགས་མང་ཟིག་ཐལ། ད་ཅི་སྐྱེ་དངོས་ཀྱི་དབྱངས། ད་སྤྱིར་བཏང་སྐྱེ་དངོས་ཀྱི་དབྱངས་བཤད་རྒྱུ། ཕྱོགས་གང་དག་ནས་དབྱེ་འབྱེད་བྱས་ཆོག་ཟེར། ཕྱོགས་གང་དག་ནས་དབྱེ་འབྱེད་ཡེད་གོ་གི། ཨོ་ད་རེད། ད་ག་སློབ་གྲོགས་ཤིག་ཕྱོགས་གསུམ་གྱི་སྒོ་ནས་ར་ར། གསལ་བྱེད་དེ་ཕྱོགས་གང་དག་ནས་དབྱེ་འབྱེད་བྱས་ཆོག་བཞི་གི་སྒོ་ནས་ར་ར། ད་སྣ་ཅན་དུ་འགྱུར་བ་སྐད་དུ་འགྱུར་བ། ད་དབྱངས་འདི། འདི་ཆོའི་ཁྱད་པར་ཅི་ཅི་བཤད་ཐུབ་རྒྱུ་རེད། འདི་གཉིས་ཀྱི་ཁྱད་པར། འདི་ཆོའི་དབྱངས་འདི་ཆོའི་ཁྱད་པར། གསལ་བྱེད་ཀྱི་ཡི་གེ་འདི། འདི་ཚང་མ་གི་ཁྱད་ཆོས་ཁྱོད་ཀྱིས་ཇི་མ་ཇི་བཞིན་དུ་འབྲི་བར་བྱ་ཟེར། ད་ཁྱེད་ད་གི་སོང་ན་ད་འབྲི་ཤེས་སོང་། ད་འདི་ཁྱེད་སྒྲ་སྒྱུར་གི་སྐོར་ནས་ཡིན་གྱི་ན་ཁྱེད་སྒྲ་སྒྱུར་གི་དབྱེ་བ། དེ་གི་ད་དབྱངས་དང་གསལ་བྱེད་གི་ཀློག་སྟངས་དེ་ལ་སོགས་ད་སློབ་ཐུན་ཧ་ཅི་ཐེངས་མ་བཞི་ལྔ་གི་སྐོར་ད་ཁྱེད་བཤད་ནི་རེད། ད་འདི་ཞེ་གི་གལ་ཆེན་ཡིན། འདི་ཁྱེད་ཆེད་ལས་གི་བ་གི་ཞེ་གི་གཙོ་བོ་ཡིན་ནོ་སྟེ་གི་ད་འདི་མོ་ཞིབ་ཅིང་རྒྱས་པ་ཟིག་བཤད་ཁ་ན་མ་ཟིག་ཅི་ནས་ཡིན། ད་དེ་གཞན་པ་ཧ་ནི་ད་སྐད་བརྡ་རིག་པ་མིན་ན་ར་བཤད་ཤེས་ནི་དེ་མོ་ཟིག་ཡིན་ཐལ། གོང་ནས་འདི་ནི་ཞེ་གི་ཆེད་དུ་མ་སྦྱངས་ན་བཤད་མི་ཤེས་ནི་ཟིག་ཡིན་ཐལ། སློབ་གྲོགས་རང་ང་ཚོ་ཚོ་གཉིས་ཟིག་གི་བཤད་མི་ཐུབ་ནི་ཡིན་ཐལ། འདི་ནས་གཞུག་ནས་བཟུང་སྟེ་ད་ཅིག་སྐད་བརྡ་རིག་པ་སྦྱངས་ནི་མིན་ནོ་ཚང་མ་གི་ར་བཤད་ན་ཆོག་ནི་གོ་ནི་ཆོག་ནི་དེ་མོ་ཟིག་ཡིན་ཐལ། ད་འདྲ་ས་བཅད་གསུམ་པ་ན་སྒྲ་སྒྱུར་ཟུང་དུ་འབྲེལ། འདི་ཡི་གེ་ཟིག་འཆུག་སོང་སོང་། ངས་འདི་འབྲེལ་བ་ཟིག་འདི་གི་ཆ་སྒྲ་སྒྱུར་ཟུང་དུ་འབྲེལ་བ་ས་བཅད་གསུམ་པ་འདི། ད་འདི་ཞིག་གི་སྒྲ་སྒྱུར་ཟུང་དུ་འབྲེལ་བ་དེ་ཟེར་གོ་འདི། སྒྲ་སྒྱུར་ཟུང་དུ་འབྲེལ་བ་ཟིག་ས་བཅད་གསུམ་པ་འདིའི་ནང་ན་ཅིག་དོན་ཚན་ཟིག་འདི་མོ་ཟིག་གཅིག་གཉིས་གསུམ་བཞི། གཅིག་སྒྲ་ཚིག་ཟིག་ཐ་སྙད་ཟིག་གོ་འདི། སྒྲ་ཚིག་ཟེར་གོ་ནོ་འདི། གཅིག་མཉམ་འདུས་ཀྱི་དབྱངས་ཟེར་གོ། ད་འདི་ངས་འདི་ཡང་ཡིག་ནོར། མཉམ་འདུས་དབྱངས་ཟེར་གོ། མཉམ་འདུས་ཀྱི་དབྱངས་ཟེར། དེ་ནས་ཡིན་གྱི་ན་མཉམ་འདུས་ཀྱི་གསལ་བྱེད་ཟེར། མཉམ་འདུས་གསལ་བྱེད། དེ་གི་ད་ཡིན་གྱི་ན་ཧྲིལ་མོ་ཡོན་མོ་སྒྲའི་ང་རོ་ཟེར་གོ་ཀ། ད་འདི་ཆོ་ཡིན་གྱི་ན་ཅིག་གཙོ་བོ་ངོ་སྤྲོད་ལས་དེ་གོ། དེས་ན་ད་འདི་ས་བཅད་གསུམ་པ་གི་དེ་སྒྲ་སྒྱུར་ཟུང་དུ་འབྲེལ་བ་ཟེར་གོ་ནོ། སྒྲ་སྒྱུར་ཞེས་པ་འདི་ཅིག་ད་བློ་ཡོང་གི་ཅི་ཞིག་ལ་སྒྲ་སྒྱུར་ཟེར་ཟེར་ན། སྒྲ་སྒྱུར་ཞེས་པ་དེའི་ནང་དོན། ད་འདི་སྒྲ་སྒྱུར་ཞེས་པ་འདི་མ་གོ་ན་ཆུ་ད་འདི་མན་ཆད་འཇུག་མ་ཐུབ་ཟེར་ཡང་། ཅི་ཞིག་ལ་སྒྲ་སྒྱུར་ཟེར་ཟེར། ཅི་འདི་ནང་སློབ་གྲོགས་གཅིག་གིས་སྒྲ་སྒྱུར་གྱི་མཚན་ཉིད་སྒྲ་སྒྱུར་དེ་ཁོ་ཆི་མོ་ཟིག་ནི་བཤད་ཐུབ་རྒྱུ་རེད། ཡ། སློབ་གྲོགས་ཁྱེད་མྱིང་མི་ཤེས། ཁྱེད་ཅིག་ཤོད་ད། སྒྲ་སྒྱུར་ནི་ཆི་མོ་ཟིག་ཡིན། ཁྱེད་འདི་གི་ས་བཅད་གསུམ་པ་སྒྲ་སྒྱུར་ཟུང་དུ་འབྲེལ་བ་ཟིག་བཏང་སྟེ། ངས་འདི་བ་ཟིག་ཆད་སོང་ཟིག་མོ། འདི་གི་བ་ཟིག་ཆད་སོང་ཟིག་ར། ད་ཁྱེད་སྒྲ་སྒྱུར་ཟེར་གོ་འདི་ས་ག་ད་ག་སྒྲ་སྒྱུར་ཟེར་གོ་ནོ་འདི། ཆི་མོ་ཟིག་ག་སྒྲ་སྒྱུར་ཟེར་གོ། ཁྱེད་བ་གི་ཨོ་སྒྲ་སྒྱུར་ཟེར་གོ་ནོ་ད་བ་གི། འདི་ལྟ་བུའི་ཡི་གེ་ལ་སྐད་ཀྱི་གདངས་ལ་ད་སྒྲ་སྒྱུར་ཟེར་གོ་ཟིག་དེ་མོ་ཟིག་ཁྱོད་རང་གི་གོ་བ་ལེན་སྟངས་ཟིག་བཤད་ཐུབ་ན་ར་ཆོག་གོ། ཡ། ཁྱོད་རང་གི་གོ་བ་ལེན་སྟངས་ཟིག་ད་སྒྲ་སྒྱུར་དེ་ཁོ་ཆི་མོ་ཟིག་ཟེར་གི་འདུག་གོ་ཅི་ད་ར་ག། ཨོ། ཧྲ་གི་མཚན་ཉིད་བློ་བཟང་ནོ་ཧྲ་གི། ཆི་ཟེར། དེ་ལ་སྒྲ་སྒྱུར་ཟེར། ར། ཁྱོད་ཀྱིས་ཡིན་ན་ད་ལྟ་ཡིན་ན་ཅི་ཞིག་ལ་སྒྲ་སྒྱུར་ཟེར་ན། སྒྲ་བཤད་ཀྱི་ཐོག་ནས་དབྱེ་འབྱེད་བྱས་པ་དབྱེ་ཞིབ་བྱས་པའི་སྐད་སྒྲའི་སྡེ་ཚན་ཆེས་ཆུང་བ། ད་དེ་ཡིན་དང་ན་ཁྱེད་ལ་སྒྲ་བཤད་ཀྱི་ཆ་ནས་ཟེར་ནོ་འདི། སྒྲ་བཤད་ཆ་ནས་ཟེར་ནས་སྒྲ་བཤད་ཞེས་པ་ནང་དོན་ཆི་ཟེར། ཡང་སྒྲ་སྒྱུར་ཤེས་དགོས་ན་སྒྲ་བཤད་ཤེས་དགོས་དང་མོ་ར། སྒྲ་བཤད་ཆ་ནས་ཤེས་བྱའི་སྐད་སྒྲའི་སྡེ་ཚན་ཆེས་ཆུང་བ་དེ་ཟེར་གོ། ན་སྒྲ་བཤད་ཟེར་ནོ་དེ། སྒྲ་བཤད་དེ་ཁོ་ཆི་མོ་ཟེར། ཆི་མོ་ཟེར་ཟེར་གོ། སྒྲའི་ངོ་བོ་རང་བཞིན་དེ་ཟེར་གོ་ཀ། ད་སྒྲའི་ངོ་བོ་རང་བཞིན་ཞེས་པའི་སྒྲ་དེ་གང་ལ་བརྟེན་ནས་བཤད་པ་རེད། ཆི་ཟེར། རང་གི་ས་ཆ་ན། ཨོ། དབྱངས་དང་གསལ་བྱེད། ཨོ་ད་ཞིག་ཆོག་གོ། ད་ལྟ་མོ་ཟེར་ཡ། ཁྱོད་ཞིག་ཧྲ་གི་ཙོག། ཁྱེད་གི་ལན་ད་ནོ་འགྲིག་གི། ད་ཁྱེད་སྒྲ་བཤད་ཟེར་གོ་ནོ་འདི་ད་སྤྱིར་བཏང་ང་ཁྱེད་ད་འོང་དབྱངས་དང་གསལ་བྱེད་ཀྱི་ཡི་གེ་ལ་གོ་བ་བླངས་ན་ཆོག་གོ། དེ་ར་ཟེར། དབྱངས་དང་གསལ་བྱེད་ཀྱི་ཡི་གེ་ལ། ད་སྒྲ་ཤེས་ཟེར་གོ་ནོ་དེ་བྱུང་གོ་ཡིན་གྱི་ན་སྐད་ཀྱི་གདངས་ལ་རྩ་བའི་ཁྱད་ཆོས་བཞི་ཟེར་གོ་ག་ར། རྩ་བའི་སྐད་ཀྱི་གདངས་ཀྱི་རྩ་བའི་རྒྱུ་བཞི་ཟེར་ནོ་ནང་ནས་གཅིག་ཡིན་ད་སྒྲ་ཤེས་ར། ད་སྒྲ་ཤེས་ཀྱི་ཆ་ནས་ཕྱིའི་སྐད་སྒྲའི་སྡེ་ཚན་ཆེས་ཆུང་བ་དེ་ལ་སྒྲ་རྒྱུ་ཟེར་ཟེར། སྒྲ་རྒྱུ་ཟེར་བ་དེ་ལ་སྤྱིར་བཏང་དུ་ཡིན་གྱི་ན་དབྱངས་དང་གསལ་བྱེད་ཀྱི་ཡི་གེ་གཉིས་ཡོད་གི་དེ་ཟེར་ནས་ཡོང་བ་མོ་ན། འོ་དེར། ད་ཁྱེད་འདི་ནས་ངས་དོ་ཡིན་གྱི་ན་བོད་ཀྱི་མཁས་པ་རྣམས་ཀྱིས་བཤད་གོ་ནོ་སྒྲ་རྒྱུ་ཟེར་གོ་ནོ་འདི་ཁྱེད་སྒྲའི་ངོ་བོའམ་རང་བཞིན་གྱི་ཆ་ནས་ཡིན་ན་དབྱངས་དང་གསལ་བྱེད་དོ་ཟེར། ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་གྱི་སྒྲ་ལ་འཇུག་པ་ནང་ན་དེ་ཟེར་གོ། ཡི་གེ་ལ་དབྱེ་ཚུལ་དུ་མ་ཡོད་ན་ཡང་། ཡི་གེ་ཞེས་པ་ལ་དབྱེ་ཚུལ་དུ་མ་ཡོད་ན་ཡང་ངོ་བོའི་སྒོ་ནས་ན་གཉིས་ཏེ། དབྱངས་དང་གསལ་བྱེད་དོ་དེ་ཟེར། ད་ཐོ་ཐུག་གི་ཟེར་ནས་འདི་ད། ཞེ་གི་ཐོ་ཐུག་གི་ཡ། ད་མྱིང་འབོད་སྲོལ་ཅི་འདི་སྒྲ་རྒྱུ་ཟེར་ཁ་མྱིང་ཟིག་བཏགས་བཏང་ནོ་མ་གཏོགས། སྒྲ་རྒྱུ་ཞེས་མྱིང་ཟིག་བཏགས་བཏང་ནོ། སྒྲ་རྒྱུ་གི་མྱིང་འདོགས་དུས་གི་ཟེར་བ་ཟིག་བཏགས་བཏང་ནོ། དོན་གི་སྟེང་ནས་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་བཤད་ནོ་ཉག་ཞེ་གི་ཐོ་ཐུག་གི། ད་ཨ་ཆོ་བོད་གི་བརྡ་སྤྲོད་ནང་ན་སྒྲ་རྒྱུ་ཟེར་འདི་མོ་མྱིང་ཟེར་བ་ཟིག་ཡོད་ཚོད་མེད་སོང་ནོ་ད། དེ་གི་ད་ཡོད་གི་ཟེར། ད་སྒྲ་རྒྱུ་ད་དབྱངས་དང་གསལ་བྱེད་ལ་གོ་བ་ལོན་དགོས་ནོ་ཨ་ཆོས་ཤེས་གི། དེས་ན་ད་ས་བཅད་གསུམ་པ་འདིའི་ནང་ནས་ཡིན་གྱི་ན། སྒྲ་རྒྱུ་ཟུང་དུ་འབྲེལ་བ་ཟེར་གོ་ནོ་འདིའི་ནང་ནས་ཆི་བཤད་ཀྱི་རེད་ཟེར་ན། ད་གསལ་བྱེད་ཀྱི་ཡི་གེ་དང་དབྱངས་ཀྱི་ཡི་གེ། ཡང་ན་གསལ་བྱེད་ཀྱི་ཡི་གེ་དང་གསལ་བྱེད་ཀྱི་ཡི་གེ། ཡང་ན་དབྱངས་ཀྱི་ཡི་གེ་དང་དབྱངས་ཀྱི་ཡི་གེ། ད་དེ་རེད་མོ་ར། དེ་ལས་མ་འདས་པར། ད་ཁི་ཟོ་ཡིན་གྱི་ན་ཟུང་དུ་འབྲེལ་བ་ད་སྦྱོར་བ། ཨོ་ཡི་གེ་འདི་དང་ཡི་གེ་འདི་གཉིས་ཀ་ཇི་ལྟར་སྦྱོར་རྒྱུ་རེད། ད་དཔེར་ན་ཨ་ཆོས་འདི་གི་ཡི་གེ་ཟིག་འབྲི་རྒྱུ་ན། ཨ་ཆོས་བོད་ཡིག་གི་སྟེང་ན་ཡི་གེ་འདི་ཁྱེད་ཀྱིས་ཚང་མ་གི་གཅིག་ལྟོས་ར། འདི་ད་ཨ་ཡིན་ནི་ཞིག་ཨ་ཟེར་ནོ་ར། ཡི་གེ་འདི་མོ་ཟིག་ཡོད་ག་མེད་ཀ་ཨོ་མེད། ད་ཁི་གི་བཤད་རྒྱུ་ཆི་ན། སྒྲ་རྒྱུ་ཟུང་དུ་འབྲེལ་བ་ཟེར་གོ་ནོ་ད་ཆི་ཟེར་ན། གསལ་བྱེད་ཀྱི་ཡི་གེ་འདི་མོ་ཡིན་ཏེ། འདི་གསལ་བྱེད་ཀྱི་ཡི་གེ་འདི་མོ་འདི་མོ་མཉམ་དུ་ཟུང་དུ་འབྲེལ་བ། ཟུང་དུ་འབྲེལ་ཚུལ་དེ་བཤད་རྒྱུ་རེད་ད། ད་ཨ་ཆོ་བོད་ཀྱི་སྐད་དུ། འམ་ཡང་ན་ལོ་1300་སྔོན་གྱི་བོད་ཀྱི་ཡི་གེའི་སྐད་དུ་འདི་མོ་གི་ཟུང་དུ་འབྲེལ་ཚུལ་ཡོད་ག་མེད་གི་ཟེར་ན། ད་མེད་གི་ཟེར། མེད་གི་མོ། ད་ཡི་གེ་འདི་མོ་མེད་ག་ཡིན་ན་ཡང་ཨ་ཆོ་ཡི་གེ་འདི་ཅན་པོ་ཨ་ཆོ་ཡོད་གི་འདི། འདི་ཡོད་ག་ར། ཨོ་ད་འདི་ར་ཡི་གེ་རེད་མོ། འདི་ཡི་གེ་ཁ་དང་ཡི་གེ་ཨ། ཡི་གེ་ཨ་འདི་ཆོ་གསུམ་པོ་མཉམ་དུ་བསྡད་ན་ཆོག་གི། ཟུང་དུ་འབྲེལ་ཐུབ་གི། ཡིན་ན་ཡང་ཀ་དང་ཨ་འདི་མོ་ཟུང་དུ་འབྲེལ་མ་ཐུབ་ནི་རེད། ཨ་ཆོ་བོད་ཀྱི་ཡི་གེ་ལོ་1300་སྔོན་གྱི་བོད་ཀྱི་ཡི་གེ་ནང་ནས། མི་རིགས་གཞན་པ་ནང་ན་ཡོད་ན་ཐང་། འདི་ར་འདི་གཉིས་མཉམ་དུ་འབྲེལ་ཐུབ་ན་ཐང་། འདི་ར་འདི་གཉིས་མཉམ་དུ་འབྲེལ་ཐུབ་ན་ཐང་། བོད་ཀྱི་སྐད་ཆ་ཡིན་ན་ཡང་བོད་ཀྱི་ཡི་གེ་ཁ་ཅིག་གི་ནང་ན་འདི་ཆོ་མཉམ་དུ་འབྲེལ་ཐུབ་ན་ཐང་། དེ་གི་ད་མཉམ་དུ་འབྲེལ་ཚུལ་ཡོད་ནོར་ད་ཡུལ་སྐད་མ་འདྲ་བ། སྐད་རིགས་མ་འདྲ་ན་ད་འབྲེལ་ཚུལ་ད་ཞེ་གི་མི་གཅིག་གི་ཡ། དེ་གི་ད་དེའི་འབྲེལ་ཚུལ་ཆི་མོ་ཟིག་ཡིན་ནི་ན། ད་ཆོས་ཉིད་ཆི་མོ་ཟིག་ཡིན་ན། འགྲོ་བ་མིའི་རིགས་ཀྱི་སྐད་ཆ་ལ་ཆོས་ཉིད་ཆི་མོ་ཟིག་ཡིན་ན། ད་དེ་བཤད་རྒྱུ་ཟིག་ནི་རེད། སྒྲ་རྒྱུ་ཟུང་དུ་འབྲེལ་བ་ཟིག་འདི། ཞེ་གི་ཡ་མཚན་འདྲ། སྒྲ་རྒྱུ་ཟུང་དུ་འབྲེལ་བ་འདི་ཞེ་གི་ཡ་མཚན་འདྲ། དེ་ཡིན་ད་ད་ངས་འདི་བཤད་གི་བཤད་གི་ཨ་ཆོ་རྟགས་འཇུག་གི་ནང་ན་ཅིག་གང་ལ་འཇུག་པ་གང་གིས་འཇུག་པ་ཟིག་བཤད་གི་ཡོད་ཀ་ཇི་ལྟར་འཇུག་པ་ཅི་ཕྱིར་འཇུག་པ་བཤད་གོ་ཀ་ཏག་ཏག་སྒྲ་རྒྱུ་ཟུང་དུ་འབྲེལ་བ་འདིའི་གནས་ལུགས་འདི་བཤད་ནི་རེད། གང་ལ་འཇུག་པ་གང་གིས་འཇུག་པ་ཇི་ལྟར་འཇུག་པ་ཅི་ཕྱིར་འཇུག་པ་བྱེད་པ་བཞི་བཞི་སྒོ་ནས་བཤད་གོ་ལ། དེ་ཡིན་ཐང་། ད་ལྟ་རང་གི་སྡེ་དང་འཕྲད་པ་ན། ཕོ་ཡང་མོ་ལ་འཇུག་མི་འགྱུར། ད་གང་བོད་ཀྱི་སྐད་ཆ་ལ་བལྟས་ན། བོད་ཀྱི་སྐད་ཆ་ལ་བལྟས་ན་ད་རང་གི་སྡེ་དང་འཕྲད་པ་ན་ཕོ་ཡང་མོ་ལ་འཇུག་མི་འགྱུར་ཟེར་ནི་རེད། མི་རིགས་གཞན་པའི་སྐད་ཆ་ནང་ན་ངེས་པ་ཡོད་ཀྱི་མ་རེད། མི་རིགས་གཞན་པ་སོག་སྐད་ལྟ་བུ་མཚོན་རྒྱུ་ན། རང་གི་སྡེ་དང་འཕྲད་པ་ན་ཕོ་ཡང་མོ་ལ་འཇུག་པར་འགྱུར། ཡིན་ན་ཐང་། ད་ཁོའི་བསམ་བློ་ཟེར་ན་ཡི་གེ་དང་ཡི་གེ་གི་སྦྱོར་ཚུལ་གི་བསམ་བློ་ཟིག་བཤད་གོ་ནོ་འདི་ད་དེང་རབས་སྐད་བརྡ་རིག་པ་གི་བཤད་ཚུལ་ཉག་ད་ཐུག་ཐུག་གི། དེ་གི་ད་ཁ་ཅིག་གི་འུ་ཆོ་ཐོན་མི་སམ་བྷོ་ཊ་སྐད་བརྡ་རིག་པ་ནང་གི་ད་རང་བཞིན་གྱིས་བྱུང་བའི་སྒྲིག་གཞི་སྐད་བརྡ་རིག་པ་སྨྲ་བ་ཞིག་རེད་དེ་ཟེར་ཐུག་གདེང་འཇོག་ཡེད་གོ། ཐོན་མི་སམ་བྷོ་ཊ་ལ་རང་བཞིན་གྱིས་བྱུང་བའི། 托米桑布扎是一种自然形成的结构主义语言学家。自然形成的。 དེ་མིན་ད་结构主义语言学家ཟེར་གོ་འདི་19世纪་དུས་རབས་19བ་ན་ད་གཟོད་བྱུང་ནོ་གི་གཞུང་ལུགས་གསར་བ་ཟིག་རེད། ཐོན་མི་སམ་བྷོ་ཊ་ཆི་ཧྲི་ཅི་གི་མྱི་ཟིག་རེད། ཁིར་གི་གཞུང་ལུགས་ཀྱི་བཤད་སྟངས་འདི་ཕྱིར་ན་དེང་རབས་སྐད་བརྡ་རིག་པ་གཞུང་ལུགས་ཉག་ཐུག་ཐུག་སོང་། ན་ང་ཚོར་དོགས་པ་ཞིག་ཡོད་རེད། ཐོན་མི་སམ་བྷོ་ཊ་གི་结构主义གི་སྒྲིག་གཞི་སྐད་བརྡ་རིག་པ་གཞུང་ལུགས་འདི་སྦྱངས་ཟིན་པ་ཨེ་རེད། ཁོང་གི་ཧ་གོ་སོང་བ་རེད། 结构主义是19世纪ན 1808གི་ལོ་ལས་བྱུང་ནི་རེད། ཨ་ཅེ་འདི་སྐད་བརྡ་རིག་པ་གཞུང་ལུགས་འདི། དེ་གི་ད་ཁིར་ག་གདེང་འཇོག་གི་དེ་གི་ད་ཐོན་མི་སམ་བྷོ་ཊ་ཟེར་ན་ རང་བཞིན་གྱིས་བྱུང་བ་ཟེར། ད་ཆེད་དུ་མ་སྦྱངས་ན་ར་ཁུ་གི་བསམ་བློའི་ནང་ན་ད་སྒྲིག་གཞི་སྐད་བརྡ་རིག་པ་བསམ་བློ་འདི་ད་ངང་ངམ་ཤུགས་ཀྱིས་ཡོད་གི། དེ་གི་ད་ཁ་ཐུག་ཁ་རེ་ད་ཟེར་གོ་ག་ཆོ། སྐད་བརྡ་རིག་པ་ནང་ན། ཐུག་བྱེད་གོ། དེ་ད་གཙོ་བོ་འདི་ད་སུམ་ཅུ་པ་རྩ་བ་གྲགས་ཅན་གྱི་ཁོ་གི་གཞུང་ལུགས་འདིའི་ནང་ནས་ཁུ་ག་བཤད་སྟངས་ནི་རེད། དེ་གི་ད་ཡང་མཁས་པ་ཁ་ཅིག་གི་ཆི་ཟེར་ན་སུམ་ཅུ་པ་རྩ་བ་གྲགས་ཅན་གྱི་ཁོ་གི་བཤད་སྟངས་འདི་དེང་རབས་སྐད་བརྡ་རིག་པ་གི་བཤད་སྟངས་ཤིན་ཏུ་ཐོ་ཐུག་སོང་ནས་ཆུང་ནས་དེ་ནས་ཐོན་མི་སམ་བྷོ་ཊ་ཞེས་པ་འདི་མོ་ཞིག་ཡོད་མེད་ལ་དོགས་པ་ཟོས་དང་། ཐོན་མི་སམ་བྷོ་ཊ་གིས་བརྩམས་པ་ཨེ་རེད། དོགས་པ་ཙམ། ད་མཁས་པ་ཁ་ཅིག་མ་རེད། ཐོན་མི་སམ་བྷོ་ཊ་ཞེས་པའི་བློན་པོ་ཞིག་དེ་དུས་གི་ཡོད་པ་མ་རེད། བོད་སྲོང་བཙན་སྒམ་པོ་གི་བློན་པོའི་ཁྲོད་ན་ཐོན་མི་སམ་བྷོ་ཊ་ཞེས་པའི་བློན་པོ་ཞིག་ཡོད་པ་མ་རེད། དེ་ཁ་བཤད་གོ་ནི་ཡོད། དེ་ནས་ད་ཡིན་ན། སུམ་ཅུ་པ་རྩ་བ་དང་རྟགས་ཀྱི་འཇུག་པ་འདི་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་གྱིས་བརྩམས་པ་རེད། ཐོན་མི་སམ་བྷོ་ཊ་གིས་བརྩམས་པ་མ་རེད། དེ་ཁ་ད་ཚང་མ་གི་ཞལ་རྩོམ་ན་དེ་མང་མང་འབྲི་གི་ཡོད་གི། ད་རྒྱུ་མཚན་ཅི་རེད་ན་སུམ་ཅུ་པ་རྩ་བ་རྟགས་ཀྱི་འཇུག་པ་ད་གཞུང་ལུགས་བཤད་རྒྱ་སྐད་གི་བཤད་ན། 是一种非常成熟的文学理论，非常成熟。ད་རྒྱ་སྐད་བཤད་གོང་དུ་རེད། ཞིག་གི་ད་བ་གི་གཞུང་ལུགས་ཤིན་ཏུ་ཆ་ཚང་བ་གཞུང་ལུགས་ཤིག་ཡིན་སོང་ནི་རེད་ཡ། དེ་སོང་ན་ད་བ་གི་དུས་རབས་བརྒྱད་པ་བདུན་པ་ནང་ན་བ་གི་ད། Impossible. 不可能 ཟེར། དེ་མོ་ཟེར། Possible མ་རེད། Impossible. ཡིན་ན་ཡང་བོད་ཀྱི་ལོ་རྒྱུས་ནང་ན་ལོ་རྒྱུས་བཤད་དུས་གི་བརྡ་སྤྲོད་རིག་པ་ལོ་རྒྱུས་བཤད་དུས་གི་རྒྱལ་པོ་སྲོང་བཙན་སྒམ་པོའི་སྐབས་སུ། ཐོན་མི་སམ་བྷོ་ཊ་རྒྱ་གར་ལ་བརྫངས་ཏེ། ལྷ་རོག་པའི་སེང་གེ་དང་བྲམ་ཟེ་ལི་ཤི་ཀ་ར་གཉིས་བལྟམས་ཏེ། དེ་ཟིག་བཤད་གོ་གི་མོ་ཨ་ར། ད་གང་བདེན་པ་ཡིན། ང་ཅི་གཞུང་ལུགས་ཀྱི་སྟེང་བཙལ་སོང་ན་ཨོ་མིན་ཁ་འདྲ་འདྲ་ཟེར་ཡང་བོད་ཀྱི་ལོ་རྒྱུས་ནང་ན་ཡིན་ནོ་བཤད་ལས་འདུག་གོ། ད་སུ་འཆུག་སོང་བ། ང་ཅི་ཞིབ་འཇུག་པ་འཆུག་སོང་བ་རེད། ཡང་ན་ཁྱོད་ཀྱི་བོད་ཀྱི་ལོ་རྒྱུས་པ་འབྲི་ནོ་གི་རྫུན་བཤད་བཏང་། ད་འདི་མོ་བཤད་གོ་གི་དེང་སང་། དེ་ནོ་ཐད་གི་ཞིག་གི་འདི་མོ་གི་སྟེང་ན་ཞིག་གི་བཤད་ཀྱི་ཞིག་མང་གི། དེ་ནོ་ཐད་གི་གཞུང་ལུགས་ན་ནི་ཞིག་གི་ཞིབ་འཇུག་བྱས་ནས་ཡོད་ན་ཡོད་ནི་ཟིག་བྱས་བཏང་ན་མེད་ན་མེད་ནི་ཟིག་བྱས་བཏང་ན་ཞིག་གི་ཅོ་དགེ་བ་ར་རྩོད་པ་ན་མི་ཁུ་བ་སེམས་མི་ཁུ་བ་དེ་མིན་ད་ཅིག་ཟིག་གི་ཐོན་མི་སམ་བྷོ་ཊ་ཟིག་མེད་གི་གོ། དེ་ཟིག་བཤད་ན་ཅོ་ད་བརྩེ་དུང་བཟོ་གི་རེད། དེ་མེད་ན་ཅིག་ད་ཁོང་ཁྲོ་ཟ་རྒྱུ་རེད་མོ། བརྩེ་དུང་། དེ་གི་ད་ཞིག་དེ། དེ་ནི་དེ་གི་ད་སྒྲ་སྒྱུར་ཟུང་དུ་འབྲེལ་བ་ཟེར་གོ་ནོ་འདི་གཞུང་གི་ཞིག་གི་ནང་དོན་ཆེན་པོ། དེའི་ནང་ནས་ཡ་ཆེ་ད་སྒྲ་ཚིག་ཅེས་པ་འདི་ཆེ་བཤད་རྒྱུ་ཅམ། ད་སྒྲ་ཚིག་ད་ཆོས་ཐ་སྙད་ཟེར་གསར་བ་ཟིག་ཐོན་དང་ད། ད་ཅི་ཞིག་ལ་སྒྲ་ཚིག་ཟེར་ཟེར་ན་སྒྲ་ཚིག་ཟེར་གོ་ནོ་འདི། ཁོ་ན་མི་རྣམས་ཀྱིས་ཚོར་བའི་ཆེས་རང་བྱུང་གི་སྡེ་ཚན་ཡིན། མི་རྣམས་ཀྱིས་ཚོར་བའི་ཆེས་རང་བྱུང་གི་སྡེ་ཚན། ད་འདི་ཁ་འགྲེལ་བཤད་ན་མོ་འདི་ཁ་རྒྱུ་ལས་བཞག་གོ། ད་གཞུང་གི་འདི་ཁ་དང་མི་རྣམས་ཀྱིས་ཚོར་བའི་ཆེས་རང་བྱུང་གི་སྡེ་ཚན། མི་རྣམས་ཀྱིས་ཚོར་བའི་ཆེས་རང་བྱུང་གི་སྡེ་ཚན། དེ་ཡིན་གྱི་ན་སྒྲ་ཚིག་མི་རྣམས་ཀྱིས་ཚོར་བའི་ཆེས་རང་བྱུང་གི་སྡེ་ཚན། ད་ཆི་སྒྲ་ཚིག་དེ་ཁོ་ན་ད་ཆི་མོ་ཟིག་ན་སྒྲ་ཚིག་དེ་ཁོ་ཆི་མོ་ཟིག་ཡིན་དགོས། ད་ཆི་མཚན་ཉིད་འདྲི་དུས་གི་ཀྱང་མི་རྣམས་ཀྱིས་ཚོར་བའི་ཆེས་རང་བྱུང་གི་སྡེ་ཚན། ཆེས་རང་བྱུང་གི་སྡེ་ཚན། ད་དཔེ་ཆ་ཐོག་ན་ཡོད་གི། བྱུང་ན་ཡིན་གྱི་ན་ཁ་མི་རྣམས་ཀྱིས་ཚོར་ཐུབ་པའི་ཆེས་ཆུང་བའི་སྐད་ཀྱི་སྡེ་ཚན། ཁ་བཞག་ན་ཆོག་གི། ཆེས་ཆུང་བའི་རང་བྱུང་གི་སྡེ་ཚན། འདི་གི་བར་མི་རྣམས་ཀྱིས་ཚོར་བའི་ཆེས་ཆུང་བའི་རང་བྱུང་གི་སྡེ་ཚན། ཆེས་ཆུང་བའི་སྐད་ཀྱི་སྡེ་ཚན། ད་མི་རྣམས་ཀྱིས་ཚོར་བ་ཟེར་གོ་ནོ་འདི་མི་རྣམས་ཀྱིས་ཟེར་གོ་ནོ་འདི་གང་བྱེད་གོ་གི་ཟེར་ན་ཨ་ཆོ་སྐད་བརྡ་རིག་པ་མ་ཡིན་པའི་གང་ཟག་ལ་བྱེད་གོ། འོ་ད་སྒྲ་ཚིག་ཟེར་གོ་ནོ་འདི་སྐད་བརྡ་རིག་པ་མ་སྦྱངས་ནོ་ཚང་མ་གི་ར་ཆི་ཟེར་ན་སྒྲ་འདི་འོ་སྒྲ་འདི་དང་འདི་གཉིས་གཅིག་གི་མི་གཅིག་གི་ཟེར་བཤད་ཐུབ་གི་ཟེར། སྒྲ་སྒྱུར་ལྟ་བུ་མཚོན་རྒྱུ་ན་སྐད་བརྡ་རིག་པ་ལ་ཆེད་དུ་སྦྱང་བ་ཞིག་གི་ད་ཉན་ནས་བརྟག་ཅིང་དཔྱད་ལས་དེ་ནས་ད་འོ་སྒྲ་འདི་དང་འདི་གཉིས་མི་གཅིག་གི་དེ་གསལ་ཐུབ་གི་ཟེར། དེ་སྒྲ་སྒྱུར་གི་གནད་དོན་རེད། ད་སྐད་བརྡ་རིག་པ་གཞུང་ལུགས་མ་ཤེས་ན་ར། རང་ཁ་གི་མི་སྤྱིར་བཏང་བ་ཞིག་གི་ར་འོ་སྒྲ་འདི་གཉིས་མི་གཅིག་གི་ཟེར་ཐུབ་ནི་དེ་མོ་ཐག་ཆོད་ཐུབ་སོང་ན། དེ་ལ་ཡིན་ན་སྒྲ་ཚིག་ཟེར་གོ་གི། དེ་ཟིག་ད་མཚན་ཉིད་འདྲ་མོ་ཐེ་བཞག་གོ་གོ། ད་འདི་ཆེས་རང་བྱུང་གི་སྡེ་ཚན། མི་རྣམས་ཀྱིས་ཚོར་བའི་ཆེས་རང་བྱུང་། མི་རྣམས་ཀྱིས་ཟེར་གོ་ནོ་འདི་ད་ཅིག་རྒྱ་སྐད་ཀྱི་ཚུར་བསྒྱུར་དུས་གི་རྒྱ་སྐད་ནས་བོད་སྐད་ལ་བསྒྱུར་དུས་གི་ར་འདི་ཁ་བསྒྱུར་སྟངས། རྒྱ་སྐད་སྟེང་ན་འདི་ཁ་བཤད་རེ་བཞག་ཁིར་གི་ཟེར་སོ། ཁིར་གི་ཞིབ་བསྡུར་ཡེད་སོ་ཟེར་སོ་ཆི་ཟེར་ན་སྐད་བརྡ་རིག་པ་ཆེད་དུ་སྦྱང་བའི་སྐད་བརྡ་རིག་པ་མ་ཡིན་པར། སྤྱིར་བཏང་གི་མི་རྣམས་ཀྱིས་ཀྱང་ཆི་ཟེར་ན། འོ་སྐད་ཀྱི་སྒྲ་འདི་སྐད་ཀྱི་སྒྲ་གན་དང་ མི་གཅིག་གི་ཟེར་ནོ་དེ་ཁ་ཐག་ཆོད་ཐུབ་ནོ་དེ་མོ་གི་སྐད་ཀྱི་གདངས་ཟིག་ཡིན་ན་ད་སྒྲ་ཚིགས་རེད་དེ་ཟེར་གོ། ད་བཀྲ་ཤིས་གི་ཡི་གེ་བྲིས་ཟེར་ན། བཀྲ་ཤིས་གི་ཡི་གེ་བྲིས་ཟེར་ན་སྤྱིར་བཏང་གི་མྱི་གིས་ཉན་ན་དེ་གི་ན་སྒྲ་མི་འདྲ་བ་ཆི་ཟིག་ཡོད་གི་ཟེར་ན། ད་ཏྲ་ཟེར་ནི་ཟིག་ཡོད་གི། ཤི་ཟེར་ནི་ཟིག་ཡོད་གི། གི་ཟེར་ནི་ཟིག་ཡོད་གི། ཡི་ཟེར་ནི་ཟིག་ཡོད་གི། གི་ཟེར་ནི་ཟིག་ཡོད་གི། བྲིས་ཟེར་ནི་དེ་མོ། སྤྱིར་བཏང་གི་མྱི་གིས་ཉན་ན་ར་བཀྲ་ཤིས་གི་ཡི་གེ་བྲིས་ཟེར་ནོ། བཀྲ་ཤིས་གི་ཡི་གེ་བྲིས་ཟེར་ནོ། སྤྱིར་བཏང་གི་མྱི་གིས་ཉན་ན་ར་དེ་ན་སྒྲ་མི་འདྲ་བ་དུ་ཡོད་གི་ཟེར་ན། ཁུ་གིས་བལྟས་ན་ཨོ་ཏྲ་ཟེར་ནི་ཟིག་ཡོད། ཤི་ཟེར་ནི་ཟིག་ཡོད། དེ་ནས་གི་ཟེར་ནི་ཟིག་ཡོད། དེ་ནས་ཡི། དེ་ནས་གི། བྲིས། ཨོ་ད་ཁུ་གི་སྤྱིར་བཏང་གི་མྱི་གིས་ཧ་གོ་ནོ། སྤྱིར་བཏང་གི་མྱི་གིས་ར་ཐག་གཅོད་ཐུབ་ནོ་གི་ཅིག་རང་བྱུང་གི་སྡེ་ཚན་དེ་ད་སྒྲ་ཚིགས་གི་དོན་དག་རེད། ད་བཀྲ་ཤིས་གི་ཡི་གེ་ཟེར་ན་ཅིག་བལྟས་སོང་ན་ཏྲ་ཟེར་ནོ་འདི་ན་ད་རུང་ཏྲ་ཏྲ་གི་སྒྲ་ཟིག་ཨ་གི་སྒྲ་ཟིག་ད་རུང་དེ། ད་ད་རུང་ཅིག་ཆུང་བཏང་ན་ཆོག་དེ་ཆི་ན་སྤྱིར་བཏང་གི་མྱི་གིས་མི་ཤེས་གི་བརྩི་དགོས་ནི་རེད། ད་ནི་མི་རྣམས་ཀྱིས་ཚོར་ཐུབ་པ་ཟེར་ནོ། སྤྱིར་བཏང་གི་མྱི་གིས་ཤེས་ནི་མ་འདང་རྒྱག་ནི་མ་རེད། ཏྲ་ཟེར་ནོ་འདི་ན་ད་རུང་ཨ་ཟེར་ནི་ཡི་གེ་ཟིག་ཡོད་པ། ཏྲི་ཟེར་ནི་ཡི་གེ་ཡོད་པ། དེ་ཁ་ཤེས་གོ། དེས་ན་ད་སྒྲ་ཚིགས་ཟེར་གོ་ནོ་འདི་གི་མཚན་ཉིད་འདི་མི་རྣམས་ཀྱིས་ཚོར་བའི་ཆེས་རང་བྱུང་གི་སྡེ་ཚན་ཟེར་གོ་ནོ་ད་དེ་མོ་ཟིག་ཤེས་གོ། དེ་ལ་སྒྲ་ཚིགས་ཟེར་ཡ་ཅིག་མྱིང་དེ་བཏགས་ཡོད་གི། འདི་རྒྱ་ཡིག་གི་音节ཟེར་གོ་ནོ་དེ་རེད། ད་དབྱིན་ཇིའི་སྐད་ཀྱི་syllable ཟེར་གོ་ནོ། syllable། syllable ཟེར་གོ་ནོ་འདི་ཆི་ཟེར་ན། syllable, SALLB, syllable། syllable རྒྱ་ཡིག་ག་ཆི་ན་音节ཟེར་གྱི་སོང་། 音节ཟེར་གོ་ནོ་འདི་རྒྱ་ཡིག་ག་གཅིག་བསྒྱུར་སོང་ན་音ཟེར་ན་སྒྲ་ར་ཟེར། 节ཟེར་ན་ཚིགས་ར་ཟེར་ར། 节节节། ད་སྒྲ་ཚིགས་ཟེར་གྱི་དང་། syllable 音节སྒྲ་ཚིགས། ད་དེ་ཡོང་ན་ཆི་ཟེར་ན་ད་མཚན་ཉིད་མང་མང་རྙོག་དྲ་མང་ཟིག་དང་དོན་ན་གང་རེད་ཟེར་ན། ཨ་ཆོ་བོད་སྐད་ལ་སྒྲ་ཚིགས་ཀྱི་བསམ་བློ་འདི་མེད་གི་ར། ཡིན་ན་ཡི་གེ་ཡོད་གི། གང་རེད་ཟེར་ན་ཡིག་འབྲུ་གཅིག་ཟེར་ནོ་དེའི་ནང་དོན་རེད། ཡིག་འབྲུ་གཅིག་ཟེར། ཚེག་བར་གཅིག་ཟེར་གོ་ནོ་ད། ཨ་ཆོ་བོད་སྐད་ཀྱི་ཚེག་བར་གཅིག་ཟེར། ཡིག་འབྲུ་གཅིག་ཟེར། ད་དེའི་ཁ་མ་རེད། སྒྲ་ཚིགས་ཟེར་གོ་ནོ་འདི། ཅི་དེ་མོ་ཟིག་གོ་བ་ལོན་པ་དང་ད་ད་ཆོག་གི། ད་མིང་འདོགས་གཅིག་ཟེར་ན་ཆོག་གི། ཡིག་འབྲུ་གཅིག་ཟེར་ན་ཆོག་གི། ཚེག་བར་གཅིག་ཟེར་ན་ཆོག་གི། ད་ད་ཨ་ཆོས་འདི་ར་བཤད་གོ་ནོ་གི་སྒྲ་ཚིགས་ཟེར་གོ་ནོ་ནང་དོན་འདི་རེད། འདི་ཞིག་དཀའ་གི། དེ་ད་སྒྲ་ཚིགས་ནི་སྒྲ་རྒྱུ་གཅིག་གམ་སྒྲ་རྒྱུ་འགའ་ཞིག་ལས་གྲུབ་ཟེར། ད་སྒྲ་རྒྱུ་གཅིག་ད་སྒྲ་རྒྱུ་འདི་ཤེས་དགོས་མོ། ཅིག་སྒྲ་རྒྱུ་ཟེར་གོ་ནོ་དབྱངས་གཅིག་གི་དང་གསལ་བྱེད་གཅིག་གི་ཡིན་ན། ད་སྒྲ་ཚིགས་ཟེར་གོ་ནོ་འདི་ཆི་ཟེར་ན་སྒྲ་རྒྱུ་གཅིག་ད་གསལ་བྱེད་ཀྱི་ཡི་གེ་གཅིག་གིས་གྲུབ་པ། ཡང་ན་དབྱངས་ཀྱི་ཡི་གེ་གཅིག་གིས་གྲུབ་པ་ཡང་གྲུབ་པའི་སྒྲ་ཚིགས་ཡང་ཡོད་གི། སྤྱིར་བཏང་ང་སྒྲ་རྒྱུ་འགའ་ཞིག་ལས་གྲུབ་ཟེར་ཏེ། ད་སྒྲ་རྒྱུ་གི་ཡི་གེ་དུ་མ་ལས་གྲུབ་པ་ཞིག་རེད་ཟེར། སྒྲ་ཚིགས་ཟིག་ཡིན་ན། ད་འུ་ཅག་བོད་གི་ཡི་གེ་དུ་མ་འདུས་པ་ལས་མིང་གྲུབ་ཟེར། ད་མིང་ཟེར་གོ་ནོ་སྒྲ་ཚིགས་ཟེར་གོ་མིང་ཟེར་གོ་ནོ་ཕལ་ཆེར་དོན་དག་གཅིག་ག་འབད་གོ་གི། ད་ཡིན་ན་ར་མིང་ཟེར་འདི་གི་དོན་ན་འདང་རྒྱག་གོ་གི། སྒྲ་ཚིགས་ཟེར་ན་དོན་ན་འདང་རྒྱག་མི་ཉན་གི་ཨར་ཆོ། ད་ཁོའི་ཁྱད་པར་རེད། དེ་མིན་ད་གཉིས་ཀ་གཅིག་གི་ཐོག་བེལ་འདུག་གི། མིང་ཟེར་འདི་གི་ཆི་ན་དོན་ན་ར་འདང་རྒྱག་གོ་གི། དོན་གྱི་ངོ་བོ་ཙམ་བརྗོད་པ་མིང་དུ་ཟེར། སྒྲ་ཚིགས་ཟེར་འདི་གི་ནང་དོན་ན་འདང་རྒྱག་མི་དགོས་གི་དེ་མོ་ཟེར། ད་འདི་འུ་ཆོ་ད་ལྟ་འུ་ཆོ་ལེའུ་གཉིས་པ་འདི་སྐད་གདངས་སྐད་ཀྱི་སྒྲ་བཤད་པའི་སྐད་ཡིན་ནོ་དེ་གི་དོན་ན་བོད་གི་དོན་ཟིག་བཤད་གི་ཡོད་ནི་མ་ཨ་ཆེ། སྒྲ་གདངས་ཀྱི་ཁྱད་ཆོས་རྐྱང་རྐྱང་བཤད་ལས་འཇུག་གི་འགྲོ་ནི་ད། ད་སྒྲ་ཚིགས་ཟེར་ནོ་འདི་མོ་སྒྲ་རྒྱུ་གི་གོང་ན་ད་རུང་སྒྲ་ཚིགས་ཟེར་ནས་སྡེ་ཚན་ཟིག་ཡོད་སོང་ནི་རེད། ད་སྡེ་ཚན་འདི་ད་ཆི་ཟེར་ན་ཨ་ཆེ་སྐད་བརྡ་རིག་པ་གི་སྒྲ་ཚིགས་ཟིག་མྱིང་བཏགས་དང་། ད་སྒྲ་རྒྱུ་གཅིག་གིས་གྲུབ་པ་ཟེར། སྒྲ་རྒྱུ་གཅིག་གིས་གྲུབ་པའི་སྒྲ་ཚིགས་ཡང་ཆོག་པ། སྒྲ་རྒྱུ་འགའ་ཞིག་ལས་གྲུབ་པའི། ད་སྒྲ་ཚིགས་དང་སྒྲ་ཚིགས་ཀྱི་དབྱེ་མཚམས་འདི་མ་འདྲ་ན་ནང་དོན་མི་གཅིག་གི་དེ་ཟེར་གོ། ད་ལྟ་ངོ་མ་རེད། ཨ་ཆེ་འདི་གཅིག་ད་འདི་དབྱིན་ཇི་སྐད་ཀྱི་འདྲ་འདྲ། དཔེར་ན་དབྱིན་སྐད་དུ་ད་འདི་ཨ་ཆེ་སྒྲ་རྒྱུ་བྱས་ན་འདི་ཨུ་ཟེར་བ་འདི་ཨུ་ར། ཨུ་ར། འདི་དབྱངས་ཀྱི་ཨུ་ར་འདི། འདི་ན་ར། འདི་ཨ་ར། འདི་ཨི་ར། འདི་ས་ར། འདི་ཅི་ས་རེད། ད་ཅི་རྒྱལ་སྤྱིའི་སྒྲ་རྟགས་བཤད་རྒྱུ་འདི་ས་རེད། ཨུ། ད་ན་ཟེར། ད་ཅི་གསལ་བྱེད་ཀྱི་སྐད་ཨ་ཡང་ལས་འུ་ཆོ་དེ་ལོས་དུ་རེད། ད་འུ་ཆོ་ཐིག་ལོག་ཉོ་དེ་ད་ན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 ་ཐིག་ལོག་གོ་པ། ད་ཨུ་རེད། འདི་ན་རེད། འདི་ཨ་རེད། འདི་ཨི་རེད། ཨི། འདི་ས་རེད། འདི་མ་རེད། འདི་ད་འདི་དབྱངས་འདི་ད་འུ་ཆོ་མ་ཤེས་ངོ་སྤྲོད་མ་ཡིན། དབྱངས་ཚད་ལྡན་གྱི་དབྱངས་བརྒྱད་ཀྱི་ན་ཡོད་ནི་མ་རེད། ད་འདི་གཞུང་གི་དབྱངས་འདི་ཆི་ཟེར་ན་ཨེ། ཨེ། གཅིག་ཇི་འདྲ་ཟིག་ལོང་གོ་ནི་དེ་མོ་ཟིག་རེད། ཨེ་ཟེར་ནི་དེ་མོ་ཟིག་ཨེ། ད་དབྱིན་ཇི་སྐད་ཀྱི་ན་ཡོད་ཀ། དབྱིན་ཇི་ནང་གི་back ད་ག་གི་དེ་ནི་ཡིན་ཐ། cat cat ཙི་གུ་མྱིང་མ་ཙི་གུ་མ་རེད་དེ་ལུག་མྱིང་ར། ལུག་མྱིང་ཆི་ཟེར་གོ་ར། cat མ་རེད་ད། cat ར་མ་རེད་ད། ཤི་གི cat ཨོ་དེར་དེར་ད་ལྷོ་གྲོགས་ཟིག་ད། ཨེ་ཟེར་གཅིག་ཇི་འདྲ་ཟིག་ཡོང་གོ་ཀ། ཨོ་སྒྲ་གདངས་ཀེ་རེད། Cat. Cat. ཨོ་དེ་རེད། འདི་ཨེ་རེད། འདི་དབྱངས་འདི། ཨེ། ད་ན་ཡོད། ད་ཁུ་བྱེད་རྒྱུ་འདི་འདི་ཆོ་གི་སྤྱོད་མཚན་འདི་ཡིན་གྱི་ན་མ་འདྲ་བའི་དབང་གིས་ད་འདི་ཁ་ལོག་ཐོན་འདི་སྤྱི་འདི་ཁ་བཅད་བཏང་ཟིན་འདི་ཨུ་འདི་ངི་ཚོ་ལ་ཨུ་ nice man། ག་སྤྱོད་མཚན་མ་འདྲ་ན་འདི་འདི་ཁ་བཅད་ལས་ལོག་བཏང་ན་ཟིན། ད་འདི་ཨུ་འདི་སྒྲ་ཚིག་གཅིག་གཅིག nice སྒྲ་ཚིག་གཅིག་གཅིག man སྒྲ་ཚིག་གཅིག་གཅིག་ཨོ་ད་a nice man ཟིན། ད་a nice man ཟེར་ན་ཆི་གི་ནང་དོན་འདྲ་ཟེར་ན། མི་བཟང་བ་ཞིག་ཞིག་ནང་དོན་འདྲ་ར། མི་བཟང་བ་ཞིག་ཟེར། ཞིག་འདི་ཨུ་གི་ཁ་མ་རེད། ཨ་ཅི་བོ་གི་ཅིག་ཞིག་ཞིག་ཅང་ཅི་ཅི་བོ་ཅིག་ན་ཅིག་དང་ཞིག་ཞིག་ཟེར་ག་ར། ཅིག་ཞིག་ཞིག་འདི་ད་དབྱིན་ཇི་གི་ཨུ་འདི་གི་ཁ་མ་རེད་འདི། A book ཟེར་ནོ་ར་book ཟེར་ནོ་ཉ་མི་གཅིག་གམ། The book, a book, book བ་གི་གཅིག་གོ་ནི་མ་རེད། ཨ་ཅི་བོ་སྐད་ལ་དེ་གི་ཐ་སྙད་དཔེ་ཆ་ཞིག་དཔེ་ཆ། དཔེ་ཆ་དེ། དཔེ་ཆ་ཟེར་ནོ་ར་དཔེ་ཆ་ཞིག་ཟེར་ནོ་ཉ་ཁྱད་པར་ཡོད་ག་ད་འདི་ཚང་མ་ཡོད་ན་ད་ཅི་དཔྱད་རྩོམ་འདི་ཁྲ་གཏོང་། ཞིག་གི་བརྡ་སྤྲོད་ཀྱི་ནུས་པ་ལ་བཤད་པ། དཔེ་ཆ་ཞིག་མི་ཟིག་མྱི་མགོ་ཟིག་མྱི་ཟིག་ཡོང་གོ་གི། མྱི་ཟིག་མྱི་ཟིག་མྱི་ཡོང་གོ་གི་ཟེར་ནོ་ར་མྱི་ཟིག་ཡོང་གོ་གི་ཟེར་ནོ་ཉ་ཁྱད་པར་ཡོད་ག་མེད་གི། གླང་བོ་ཞིག་ཡོང་། གླང་བོ་ཡོང་། གླང་བོ་ཡོང་། བ་ལང་ཞིག་ཡོང་། བ་ལང་ཡོང་། ཁྱད་པར་ཡོད་གི་དེ་ཉ། ཡོད་ག་ངས་བ་གི་ཁྱད་པར་མི་ཤེས་གི། བ་ལང་ཡོང་ཟེར་དེ་མོ་བཤད་ཚོད་གི། ཐོག་མར་བ་ལང་ཡོང་ཟེར་དེ་མོ་གི་དེ་བོད་སྐད་ཟིག་རེད། བ་ལང་ཞིག་ཡོང་། བ་ལང་གཅིག་ཡོང་། བ་ལང་གཅིག་ཡོང་ཟེར་ན་གཅིག་ར། བ་ལང་ཞིག་ཡོང་ཟེར་ན། མང་ཉུང་ཁྱད་པར་ར། བ་ལང་ཡོང་། ཨོ། ཞིག་ད་གང་ལྟར་ཀྱང་འདི་དབྱིན་ཇི་སྐད་ཀྱི་འོ་ཆུ་ཚང་མ་ཞིག་ཟ་གི་ཆི་དབྱིན་ཇི་སྦྱང་འདུག་ད་འདི་ཉ་དུས་འགན་ཚི་ཟེར་ན་འདི་ཤི་གི་ཤི་འཇིག་གོ་ཤི་འཇིག་གི་དོན་དུ་མི་ཟེར། ཨ་ཆི་ད་འདིར་ཡ་འདི་གི་སྤྱོད་ཚུལ་མ་ཆོན་རུན་ཚོང་མཁན་ཟེར། An ice man། འདི་ཨའི་སི་ཟེར་ན་ཨའི་སི་ན་འཁྱག་རོམ་ར། ཨའི་སི་ན་འཁྱག་རོམ་དོར་མོ། མེན་ཟེར་ན་སྤྱི། ད་འདི་ན་ར་འདི་ཡ་སྤྱོད་མ་སྤྱོད་ར་ཁུ་གི་བྱེད་ཆོག་འདི་ཁ་བཅད་བཏང་ནས་འདི་ཁ་བཅད། ད་འདི་མྱི་བཟང་བ་ཞིག་རེད། འདི་ཆོན་རུན་ཚོང་མཁན་ཞིག་རེད། ད་ཡི་གེའི་ཆར་སོང་ན་གཉིས་ཀ་འགྱུར་བ་ནི་མ་ཚང་མ་ཡི་གེ་འདི་ཆུ་ཚང་ནི་རེད་འདི། ད་སྒྲ་མཚན་གྱི་སྒྲ་ཚིག་གི་སྤྱོད་མཚན་མ་འདྲ་བའི་དབང་གིས་ཁྱོད་ཡིན་གྱི་ན་འདི་མོ་གི་ཡིན་གྱི་ན་དོན་མི་འདྲ་བ་གཉིས་སྟོན་པ་འདི་རེད། དེ་ནོ་སྟེ་གི་ཡིན་གྱི་ན་སྒྲ་ཚིག་གི་ཡིན་གྱི་ན་ཁྱད་པར་འབྱེད་རྒྱུ་འདི་ཞེ་གི་ཤིན་ཏུ་དཀའ་མོ་ཟིག་རེད། ད་ཁྱོད་བོད་སྐད་ལ་ལྟ་བུ་མཚོན་གྱི་ན་དེ་གི་དཀའ་ཚེགས་དེ་མྱོང་མི་དགོས་གི། རྒྱུ་མཚན་ཆི་རེད་ཟེར་ན་བོད་ལ་ཐུན་མོང་མ་ཡིན་པའི་སྲོལ་ཅིག་ཡོད་ནོ་ཚེག་ཟེར་ནི་ཡི་གེ་ཟིག་ང་ཚོས་དེ་ལ་དོགས་པ་ཆེན་པོ་ཟ་གི་ཡོད་དང་ཟེར། འཛམ་བུ་གླིང་ལ་ཡིག་རིགས་འདི་མོ་མང་བ་ཞིག་ཡོད་ནི་རེད། ད་ཚེག་ཡོད་པའི་ཡི་གེ་གཅིག་ཡོད་དེ་བོད་ཡིག་ཡིན་དེ། ལེགས་སྦྱར་སྐད་ལ་ར་ཚེག་ཡོད་ནི་མ་རེད། ད་ཁྱེད་ནང་སྐད་ལེགས་སྦྱར་སྐད་ཅིག་ད་ར་ཡོད་ནི་མ་རེད། ཁྱེད་བོད་སྐད་ལ་ཚེག་ཟིག་ཡོད། ཚེག་འདི་གི་ནུས་པ་ད་ཆི་རེད་ན་སྒྲ་ཚིག་དང་སྒྲ་ཚིག་གི་ཁྱད་པར་འབྱེད་བྱེད་པོ། ད་སྲོག་རེད། དེ་ད་བོད་སྐད་ད་ན་བོད་ཀྱི་ཡི་གེ་ལ་སྲོག་གི་ཡི་གེ་གཉིས་ཡོད་དེ། ཅི་ཕྱིར་ཟེར་ན་ཚེག་དང་དབྱངས་རེད། ངོ་མ་མྱི་ཟིག་ཡིན་གྱི་ན་སྲོག་མེད་ན་འགྱོ་མི་ཐུབ་གི་མོ། ད་སྒྲ་ཚིག་དང་སྒྲ་ཚིག་གི་ཁྱད་པར་འདི་ནོར་སོང་ན་ཅི་སྟེ་ར། ཨ་ཅི་ད་ཅི་འདི་འདི་ཡིན་གྱི་ན་ཧྥན་ཨན་ཟེར་ན་ཧྥ་ནན་ཟེར་ན་འདི་ཡི་གེ་གཅིག་ཡང་འགྱུར་མ། འདི་ཡི་གེ་འདི་ཆོ་འདི་གསལ་བྱེད་ཀྱི་ཡི་གེ་ཧྥ་དང་ཨ་ན་འདི་ཆོ། ཡིན་ན་སྤྱོད་ཚུལ་མ་འདྲ་ན་འདི་འདྲ་དང་མི་འདྲ་བ་ཉིད་ད་སྲོག་མ་རེད་ཆི་མ་རེད། ཨ་ཅི་བོད་སྐད་ལ་འདི་གི་གནད་དོན་འདི་འབྱུང་ནི་མ་རེད། ཡི་གེ་ཟིག་འབྲི་འདི་གི་བར་ཚེག་ཟིག་བཞག་བཏང་ནི་འདི། ཚེག་ཟིག་བཞག་བཏང་དེ་ད་ཧྥན་ཨན་གཉིས་ཀ་ནན་ཡིན་ན་ཧྥན་ཨན་རེད། ད་ཚེག་དེ་ནི་གི་འཇུག་རྒྱུ་མ་རེད། སྔོན་འཇུག་སྔོན་འཇུག་རེད། རྗེས་འཇུག་རྗེས་འཇུག་རེད། ཚེག་གི་ད་བ་གི་བཅད་དང་། དེ་གི་ད་ཚེག་དེ་ཡོད་དང་དེ་ག་ཚེག་ལ་སྲོག་གི་ཡི་གེ་ཟེར། དེ་མོ་ཟིག་རེད། དེ་གི་སྒྲ་ཚིག་ཅན་ཡོད་པ་འདི་ལ་ཡིན་གྱི་ན་དཀའ་ལས་མང་ང་བརྒྱབ་ད་ཟིག་ཆེ་དེ་དབྱངས་ཀྱི་སྨྲ་བ། སྒྲ་གསལ་བའི་ཚུལ་གྱི་སྨྲ་བ། གྲུབ་པའི་སྨྲ་བ། ད་མང་ང་མང་ང་ཟིག་གོ་ཆོད་ནང་དཀའ་བ་ཆེ་བཤད་རྒྱུ་ཡིན། དེས་ན་དེ་རིང་སློབ་ཚན་འདི་ནས་མཇུག།